ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་ཁ་ནང་ལ་བསྐོར་ནས་དེ་ནས་ང་ཚོ་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་གི་ཛ་དྲག་ཧ་ཅང་ཆེ་བ་འདི་འདྲ་དང་འབྲེལ་བའི་གི་ཤར་དུ་ཨ་ནི་ཅིག་ད་སྐད་ཆ་ཅིག་བཤད་དགོས་ཡ་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ང་ཚོ་སྲིད་དོན་གྱི་སྐྱོར་སྐྱོར་བ། ད་ང་ཚོ་སྲིད་གཞུང་གི་དེ་ནས་ཛ་དྲག་གི་གནས་ཚུལ་ད་འདི་འདྲ་གི་སྐབས་སུ་ལ་དམིགས་བསལ་གྱི་རང་དབང་འཐབ་རྩོད་དང་འབྲེལ་བའི་གི་ལས་འགུལ་སྤེལ་ཕྱོགས་དང་འབྲེལ། དེ་ནས་དེ་ལ་ད་འབོད་སྐུལ་ཟེར་ན་རེད། ཡང་ན་འགན་འོས་གཙོ་བོ་ད་ང་ཚོ་སྲིད་གཞུང་གི་སྐབས་ཤིག་གཉིས་ཀྱི་དེ་ལ་བསམ་གཞིག་ངེས་པར་དུ་བྱེད་དགོས་པའི་སྐུལ་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཚུལ་དུ་ནི་ད་མ་ཞུ་རང་ཞུ་ཐུབ་པའི་གི་གནད་དོན་དེ་འདྲའི་ཛ་དྲག་ཅིག་རེད་བསྡད་ཀྱི་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་ཤར་དུ་ཞུ་ཡོང་བ་ཡིན། དེ་ནས་ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་3འཁེལ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཁ་སང་ཕྱི་ཟླ་8པའི་གི་ཚེས་པ་2ལ་ད་དེ་སྔོན་རང་བཙན་བློ་དགའ་ལགས་ཀྱིས་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ལ་ངོ་རྒོལ་ལས་འགུལ་ཆེད་དུ་ཨ་ནི་རྩ་ཆེ་བའི་གི་མི་ལུས་རིན་ཆེན། དེ་ནས་བློས་གཏོང་གི་ཐོག་ནས་ད་རང་ལུས་མེར་སྲེག་གཏོང་བའི་གི་དེ་འདྲ་གི་གནས་ཚུལ་བྱུང་ནས་ད་ཟླ་བ་གཅིག་ཏག་ཏག་འཁོར་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་དང་འབྲེལ་དེ་སྔོན་ངས་བརྙན་ཐུང་གཉིས་བཟོས་པ་ཅིག་དེ་འདྲ་ཆགས་བསྡད་ཡོད། དེ་བརྙན་ཐུང་གཉིས་པ་དེ་ནང་ལོགས་ལ་ཡིན་ན། ད་ང་ཚོ་བཙན་བྱོལ་གཞུང་གི་ཡིན་ནམ་དེ་དང་འབྲེལ་བའི་གི་ངེས་པར་དུ་ཅིག་རང་དབང་གི་འཐབ་རྩོད་ལས་འགུལ་སྤེལ་ཐུབ་དགོས་ཡ་ཅིག་གནད་དོན་ཅིག་བཤད་ཡོད། དེ་དེ་འདྲ་ཡིན་ན་ད་ག་རེ་ལབ་དགོས་རེད་ཅིག་དེ་རིང་ཁ་སང་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་བལྟ་བ་ཡིན་ན་ད་ག་རེ་ལབ་དགོས་རེད་ཅིག་ཤར་ལྷོ་ནུབ་བྱང་ཟེར་ན་མི་འདུག་ཡང་ན་ཕྱོགས་ཀུན་ནས་ཟེར་ན་མི་འདུག་ད་ཧ་ཅང་གི་ཚ་ཚ་འུར་འུར་གི་དེ་འདྲ་གི་ངོ་རྒོལ་ལས་འགུལ་སྤེལ་བསྡད་པའི་གི་གནས་ཚུལ། སོ་སོ་གི་འཇོན་ཚོད་ཀྱི་དཔའ་ཚོད་ཀྱི་རིང་ཁུལ་དང་གནས་སྟངས་ད་དེ་འདྲ་མང་པོ་ཅིག་ལ་བསྟུན་ནས་ཨ་ནི་ཅིག་ངོ་རྒོལ་ལས་འགུལ་དེ་ཤུགས་ཆེན་པོ་ད་སྤེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལ་དེ་ལྷག་པར་དུ་ཁ་སང་ཡིན་ན་ད་ཟླ་བ་གཅིག་འཁོར་འོང་དུས་འདི་ད་ཨ་མི་རི་ཀ་གི་གྲོང་ཁྱེར་ཆེན་པོ་ནིའུ་ཡོག་ད་གཙོས་པའི་གི་དེ་ནས་འཛམ་གླིང་ས་ཕྱོགས་ག་ས་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ད་དེ་ཚོ་ནི་ལས་འགུལ་ཆེ་འབྲིང་ཆུང་གསུམ་ཞེ་པོ་ཅིག་སྤེལ་ནས་ཚ་ཚ་འུར་འུར་དེ་འདྲ་ཅིག་ཆགས་བསྡད་པ་རེད། ད་ལས་འགུལ་དེ་ཚོ་ཡིན་ན་ད་ལོ་རྒྱུས་རང་བཞིན་ལྡན་པའི་གི་ད་བོད་མི་མང་པོ་གི་སོ་སོ་གི་རྩ་ཆེ་བའི་གི་སྐྲ་དེ་ཚོ་ཨ་ནི་ཅིག་མར་གཏུབ་རྒྱུ་སྐྲ་བཞར་རྒྱུ་གི་ལས་འགུལ་རེད། དེ་ནས་གོམ་བགྲོད་ཀྱི་ལས་འགུལ་རེད། ད་མི་སྒེར་དང་ཚོགས་པ། ད་སྒྲིག་འཛུགས་ག་འདྲ་འདྲ་ཅིག་ཡིན་ནམ། ལས་འགུལ་འདྲ་མིན་སྣ་ཚོགས་སྤེལ་རྒྱུ། དེ་ནས་ཁ་ཤས་ཀྱིས་ཤག་ཕུད་རྒྱུ་གི་ཐོག་ནས། དེ་ནས་ད་སྦག་སྦག་ཞོན་རྒྱུ་གི་ཐོག་ནས། ད་དེ་འདྲ་གི་རིགས་ལས་འགུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ད་སྤེལ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནས་དེ་ནས་ད་རེས་ཀྱི་ད་དམིགས་བསལ་གྱི་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་གི་གནད་དོན་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ད་རྒྱ་ཁྱབ་ཆེན་པོ་ཅིག་ད་ལྟ་བར་དུ་ད་རྒྱ་ཁྱབ་ཆེ་ཤོས་ཀྱི་དམིགས་བསལ་གྱི་གནད་དོན་ཅིག་རེད་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ད་དེ་འདྲའི་གི་ཅིག་འཛམ་གླིང་ས་ཕྱོགས་གང་ས་ནས་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ད་བོད་མི་ཚོ་གི་རང་རང་སོ་སོ་གི་འཇོན་ཚོད་དཔའ་ཚོད་ཀྱི་ཐོག་ནས་ཚ་ཚ་འུར་འུར་གི་ད་ལས་འགུལ་རབ་དང་རིམ་པ་ཞེ་པོ་ཅིག་སྤེལ་བསྡད་པའི་གི་དེ་འདྲའི་གི་གནས་ཚུལ་དེ་ལས་འགུལ་དེ་ཚོ་ཡིན་ན་ད་ད་རུང་མུ་མཐུད་ནས་འགྲོ་བཞིན་པའི་གི་དེ་འདྲའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ཡིན་ན་ཧ་ལས་པ་གི་སེམས་འགུལ་ཐེབས་ཡ་དང་རྗེས་སུ་ཡི་རང་བྱེད་ཡ་མི་སྒེར་ཡིན་ན་རེད། ཚོགས་པ་ཡིན་ན་རེད། སོ་སོ་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་འདི་འདྲ་གི་ལས་འགུལ་སྤེལ་རྒྱུ་དེ་ཨ་ནི་ཅིག་ཧ་ལས་པ་གི་ཅི་ཟེར་དགོས་རེད་ཅིག་དངོས་གནས་དྲང་གནས་ཀྱི་སེམས་འགུལ་ཐེབས་རྒྱུ་དང་རྗེས་སུ་ཡི་རང་བྱེད་ཡ་གི་གནད་དོན་ཡིན་པ་མ་ཟད་བོད་མི་ཅིག་ཡིན་པའི་གི་ཆ་ནས་ཧ་ཅང་གི་འགན་ཁུར་ཡོད་པ་ནང་བཞིན་གྱི་འགན་ཁུར་ལེན་པའི་གི་ཐོག་ནས་དེ་འདྲ་གི་སྤེལ་རྒྱུ་དེ་དཔེ་མི་སྲིད་ཀྱི་ཅིག་དགའ་འོས་པ་དང་རྗེས་སུ་ཡི་རང་བྱེད་དགོས་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། རེད་དེ་ད་ང་ཚོ་སྲིད་གཞུང་གི་ཡིན་ན། ད་དེ་དང་འབྲེལ་བའི་གི་ལྷག་པར་དུ་རང་བཙན་བློ་དགའ་ལགས་ཀྱི་ད་མི་རིགས་དང་རྒྱལ་ཁབ་ ཆེད་དུ་རང་ལུས་མེར་སྲེག་གཏོང་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ལ་ངོ་རྒོལ་དེ་འདྲ་གི་ཐོག་ནས་གནང་བ་ཡིན་ན་ཀྱང་། ཨ་ནི་ང་ཚོ་སྲིད་གཞུང་གི་ཡིན་ན་ད་དེ་ལ་དེ་དང་འབྲེལ་བའི་ཅིག་བསྒྲགས་གཏམ་སྤེལ་བ་ཙམ་དང་། དེ་ནས་མཆོད་མེ་སྨོན་ལམ་ར། དེ་ནས་གསོལ་འདེབས་སྨོན་ལམ་བྱེད་རྒྱུ། ད་དེ་འདྲའི་འདྲ་ཅིག་རེད་མ་གཏོགས་པའི་གི་དེ་ནས་གཞི་རྒྱ་ཆེ་བའི་གི་ཐང་གོ་ཐོན་ནས་ལས་འགུལ་སྤེལ་རྒྱུ་ཟེར་ཡ་དེ་འདྲའི་ད་ད་རུང་ཡིན་ན་བྱུང་མེད་པའི་གི་དེ་འདྲའི་གི་གནས་ཚུལ་ཆགས་འདི་ལ་རེད། དེ་ཡིན་དུས་ཙམ་པ་དེ་འདྲ་དང་འབྲེལ་བའི་གི་དེ་སྔོན་ངས་བརྙན་ཐུང་བཟོས་པ་ནང་ལོགས་ལ་ཡིན་ན། ད་ང་ཚོ་འདི་འདྲའི་སྡུག་བསྡད་རྒྱུ་མ་ཡིན་པ། སྐབས་ཤིག་གཉིས་ཀྱི་སྣེ་ཁྲིད་པའི་ཐོག་ནས་ངེས་པར་དུ་ཐང་ལ་ཐོན་ནས་ལས་འགུལ་སྤེལ་དགོས་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ་ད་ལྟ་གི་ཚ་ཚ་འུར་འུར་ཟེར་གནད་དོན་དེ་འདྲ་གི་ཐོག་ནས། དེ་ལྷག་པར་དུ་ཁ་རྩང་ཟླ་བ་གཅིག་འཁོར་དུས་ད་དེ་གི་སྟབས་བསྟུན་ནས་ས་ཕྱོགས་གང་ས་ནས་ཧ་ལས་པ་གི་གཞི་རྒྱ་ཆེ་བའི་གི་ལས་འགུལ་ད་དེ་འདྲ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་གི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་བ་བོད་མི་ཙམ་མ་ཟད་པའི་གི་ཕྱི་རྒྱལ་གི་མི། ཕྱི་རྒྱལ་གི་མི་ནང་ལོགས་ལ་མི་སྣ་གལ་ཆེན་དེ་འདྲ་མང་པོ་བས་མཉམ་ཞུགས་བྱེད་རྒྱུ་གཏམ་བཤད་བྱེད་རྒྱུ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་སྐྱོན་བརྗོད་བྱེད་རྒྱུ། ང་ཚོ་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་དཔེ་མི་སྲིད་ཀྱི་ད་གཞི་རྒྱ་ཆེན་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ཡིན་པ་ཡིན་ནའི་ད་ང་ཚོ་སྲིད་གཞུང་གི་ཡིན་ན་དེ་ཙམ་གྱིས་རེད་མ་གཏོགས་པའི་གི་ནི་ཀྱི་གཞི་རྒྱ་ཆེ་བའི་གི་ལས་འགུལ་འདི་དག་གི་ད་རུང་ཡིན་ནམ་དཔེ་མེད་པའི་གི་གནས་ཚུལ་ཐོན་བསྡད་པ་དེ་ང་ཚོ་ཚང་མ་གི་ཤེས་གསལ་མཐོང་གསལ་དེ་འདྲ་གི་རེད་ནི་རེད། ད་དེ་ཡིས་ང་ཚོ་བཙན་བྱོལ་བ་གི་སྲིད་གཞུང་ཅིག་ཡིན་པའི་ཆ་ནས་དེ་འགྲིག་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་དེ་དངོས་ཡོད་གནས་སྟངས་ཐོག་ནས་བཤད་པ་ཡིན་ན། ག་རེ་རེད་ཟེར་དུས་ཙམ་པ་ང་ཚོ་བཙན་བྱོལ་གི་སྲིད་གཞུང་དེ་སྲིད་དོན་གི་ཀྱོག་ཀྱོག་བ་གི་སྲིད་གཞུང་ཅིག་ཡིན་པ། དེ་འདྲ་ཡིན་ན་ལས་ཀར་རྒྱུན་འཁྱོངས་ཐུབ་ཡག་གི་སྲིད་གཞུང་ཅིག་མ་ཡིན་པ། མི་རིགས་ཀྱི་འཐབ་རྩོད་ལ་རྒྱལ་ཁ་ལེན་རྒྱུ་གི་འཐབ་རྩོད་ཀྱི་སྲིད་གཞུང་ཅིག་རང་བཞིན་གྱི་རེད་ནས་དུས་ད་རེས་ཀྱི་འཐབ་རྩོད་དང་འབྲེལ་བའི་གི་ལས་འགུལ་འདི་འདྲ་གི་ཐོག་ནས་ངེས་པར་དུ་ཆ་ཤས་ལེན་ཐུབ་དགོས་ཡག་གི་སྲིད་གཞུང་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད། དོར་དུ་མེད་པའི་གི་འགན་འཁྲི་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་གི་རང་དབང་འཐབ་རྩོད་བྱེད་མཁན་གི་སྲིད་གཞུང་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པའི་གི་དེ་ཁ་རོ་ལས་ཀ་དེ་ཚོ་རྒྱུན་འཁྱོངས་བྱེད་ཐུབ་ཙམ་གི་སྲིད་གཞུང་ཅིག་རྩ་བ་ཉིད་ནས་ཆགས་གི་ཡོད་མ་རེད། དེ་མི་འདྲ་བ་དེ་ངེས་པར་དུ་ཧ་གོ་དགོས་ཡག་གི་གནད་དོན་ཅིག་ཆགས་གི་འདུག། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཟེར་ནས་ང་ཚོ་མུ་མཐུད་ནས་བསྡད་བསྡད་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་མི་འགྲིག་པ། ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་རྒྱུ་གི་ངོ་བོ་འདི་འཐབ་རྩོད་ཀྱི་ངོ་བོ་མ་ཡིན་པ་ལས་ཀ་ག་རེ་ཡིན་ན་དེ་ཚོ་འདྲ་ཆགས་མདོག་དང་རྒྱུན་འཁྱོངས་ཙམ་གྱི་ཆེད་དུ་འགྲོ་ཡག་གི་གནས་བབ་ཅིག་ལས་འགྱུར་སྲིད་པའི་གི་གང་ལྟར་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་སླེབས་ཡོང་གི་འདུག། ད་བཙན་བྱོལ་ལ་ཡོད་པའི་གི་སྲིད་གཞུང་འདི་ལྟ་བུ་གི་ཐོག་མི་རིགས་ཀྱི་འཐབ་རྩོད་འདི་གི་ཐོག་ལ་ལས་ཀ་བྱེད་མ་ཐུབ་པ་ལས་ཀ་རྒྱུན་འཁྱོངས་ཙམ་གྱི་ཁ་ཤོར་གྱིས་འགྱུར་སོང་བ་ཡིན་ན་དེའི་ཉེན་ཁ་ག་ཚད་ཚད་ཅིག་ཆེ་ཡག་རེད། མི་རིགས་ཀྱི་འཐབ་རྩོད་དེ་སྣ་ཁྲིད་མཁན་དེ་སྲིད་གཞུང་དེ་ཆགས་ཡོང་དུས་སྲིད་གཞུང་གི་མི་རིགས་འདི་གི་མི་སྒེར་ལས་ཀྱང་འགན་འཁྲི་ཤུགས་ཆེ་བ་འཁུར་ཐུབ་ཀྱི་འདུག་དང་། ཨ་ནི་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་གི་སྣེ་ཁྲིད་དེ་དེ་བས་ཀྱང་ཆེ་བ་བྱེད་ཐུབ་དགོས་རྒྱུ་དེ་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཡིན་པ་ཡིན་ན་ད་ད་ལྟ་ག་རེ་ཆགས་ཡོད་ཟེར་ན་ང་ཚོ་དེ་མགོ་རྟིང་ལོག་བསྡད་པའི་གི་གནད་དོན་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ཡོང་གི་འདུག་བ། ད་དེ་ཡིན་པ་དེ་ཨ་ནི་ང་ཚོ་ཚང་མ་གི་མཐོང་མཐོང་རིག་རིག་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙང་པ་རང་ཉིད་བོད་མི་ཅིག་ཡིན་པའི་གི་ཆ་ནས་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་གི་དེ་ལ་ཧ་ཅང་གི་དོ་སྣང་དང་སེམས་ཁུར་ཡོད་པའི་གི་གནས་ཆི་ཟེར་གི་རེད་གོ་ཅིག་གང་ཟག་ཅིག་ཡིན་པའི་གི་ཆ་ནས་ད་འདི་འདྲ་བྱས་པ་ཡིན་ན་གནས་ལུགས་རྒྱུ་མཚན་ག་བ་ནས་བལྟ་བ་ཡིན་ན་དེ་རྩ་བ་ཉིད་ནས་མི་མཐུན་པའི་གི་གནད་དོན་ཅིག་ཆགས་གི་འདུག། མ་ཟད་པའི་གི་འདི་ལྟ་བུ་བྱ་བ་ཅིག་མུ་མཐུད་ནས་བྱས་པ་ཡིན་ན་འདི་ང་ཚོ་མི་རིགས་ཀྱི་འཐབ་རྩོད་ལ་ཕམ་ཁ་འཁུར་རྒྱུ་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ང་ཚོ་ལ་མགོ་སྐོར་གཏོང་རྒྱུ་དང་། ཨ་ནི་ང་ཚོ་གི་མི་རིགས་འདི་རྩ་བརླག་གཏོང་བཞིན་པའི་གི་གནད་དོན་དེ་ཇེ་ཆེར་འགྲོ་རྒྱུ་མ་གཏོགས་གཞན་པ་གང་ཡང་མེད་པའི་གི་གནད་དོན་ཅིག་ཆགས་ཡག་གི་གསལ་པོ་ཞེ་པོ་ཅིག་རེད་བསྡད་པའི་གི་དེའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འདི་འདྲའི་ཁ་རོག་བསྡད་བསྡད་པ་ཡིན་ན་ད་རྩ་བ་ཉིད་ནས་མི་འགྲིག་པའི་གི་དུས་ཚོད་ཅིག་རེད་འདུག་ཟེར་ཡང་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཆགས། དེ་ཡིན་དུས་ཙམ་པ་ད་དེ་སྔོན་ངས་གི་ད་རེ་སྐུལ་ཞུ་རྒྱུ་དེ་ག་རེ་རེད་ཟེར་ཙམ་པ་དེ་བསམ་ཚུལ་ཙམ་མ་ཟད་པའི་གི་འདི་ནང་ལོགས་ལ་རྒྱུ་མཚན་ཆེན་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་འདི་ལས་འགུལ་སྤེལ་དང་སྤེལ་ཕྱོགས་ཀྱི་ཐོག་ནས་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་རེད་པ། ད་དེའི་གི་ཐོག་ནས་བཤད་ཡོང་དུས་ད་གཙོ་བོ་དེ་ཨ་ནི་ང་ཚོ་བཙན་བྱོལ་གཞུང་ཡིན་ན་གཙོ་བོ་དེ་ད་བཀའ་ཤག་དང་སྤྱི་འཐུས་རེད་ནོ་དུས་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས་ད་རེས་ཀྱི་གནད་དོན་དེ་འདྲ་དེ་འདྲའི་ལས་འགུལ་ངེས་པར་དུ་སྤེལ་ཐུབ་དགོས་པའི་གི་གནད་དོན་ཅིག་ཆགས་ཀྱི་འདུག། ད་དེ་ཆགས་ཡ་ལ་གནས་ཚུལ་དང་པོ་དེ་ག་རེ་རེད་ཟེར་ཙམ་པ་ད་ཛ་དྲག་གི་ཚོགས་འདུ་འཚོགས་རྒྱུ་ཡོད་ན་ངེས་པར་དུ་ད་ལྟ་གི་དུས་སྐབས་འདི་འདྲ་ལ་འཚོགས་དགོས་འདུག། ཅི་རེད་ཟེར་ན་ད་ད་ལྟ་གི་དུས་ཚོད་འདི་འདྲ་ཡིན་ན་ད་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་རྒྱུ་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ལ་ངོ་རྒོལ་ལས་འགུལ་དེ་འདྲ་སྤེལ་ནས། ད་འདི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཟེར་ན་མི་འགྲིག་གི་མེད་དེ། སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཐུབ་པ་དང་སྒུལ་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། འདི་གི་འཛམ་གླིང་ཕྱོགས་ག་ས་ནས་བོད་མི་དེ་ཚོ་ཡིན་ན་ཅིག་གཉིད་དཀྲོགས་པའི་བཟོ་ལྟ་འདྲ་ཅིག་རང་བཞིན་གྱི་གནད་དོན་དེ་འདྲ་ཅིག་ཆགས་པ་མ་ཟད་པའི་གི་འཛམ་བུ་གླིང་གི་ཕྱི་མི་དེ་ཚོ་ལ་ཡིན་ན་རང་བཞིན་གྱི་སེམས་འགུལ་ཆེན་པོ་ཐེབས་རྒྱུ་གི་གནད་དོན་ཅིག་ཆགས་བསྡད་པ་དེ་རེད་དེ། སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་འདུག་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲའི་རེད་འདུག་ལེ་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་སྐབས་སུ་ལ་ཡིན་ན་གཙོ་བོ་དེ་ང་ཚོ་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་དུས། ད་འདི་ཧ་ཅང་གི་ཁ་ཚ་དགོས་གཏུགས་འདི་འདྲ་གི་མི་གཅིག་གི་མི་ལུས་རིན་ཆེན་རང་ལུས་མེར་སྲེག་གཏོང་ནས་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཟེར་ཡོང་དུས་ཙམ་པ། ད་མི་མང་པོ་གི་བསམ་བློ་ཤོང་མི་ཐུབ་ཡ་དང་བསམ་ཡུལ་ལས་འདས་པའི་གི་གནད་དོན་ཅིག་ཡིན་པ་མ་ཟད། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཐོག་ནས་བལྟ་བ་ཡིན་ན་མི་རིགས་ཀྱི་འཐབ་རྩོད་ག་འདྲ་འདྲ་ཅིག་ཡིན་པ་ཡིན་ན། ད་ལྟ་བར་དུ་ལས་བོད་མི་ག་ཚོད་ཚོད་ཀྱིས་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་དགོས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་འགལ་གྱི་ང་ཚོ་གི་བོད་མི་ཐོག་ལ་ད་དྲག་གནོན་གདུག་རྩུབ་དམར་གསོད། ཐ་ན་མི་རིགས་རྩ་མེད་གཏོང་རྒྱུ་དང་། དེ་ནས་ཅི་ཟེར་དགོས་རེད་གོ་ཅིག་ད་ལོ་ངོ་བཅུ་ཕྲག་མང་པོ་འདི་འདྲ་གི་ནང་ལོགས་ལ་ང་ཚོ་གི་བོད་ས་ཡོངས་སུ་བཙན་བཟུང་བྱས་པའི་གི་གནད་དོན་འདི་འདྲ་ལ་ངོ་རྒོལ་ལས་འགུལ་ཆེན་པོ་སྤེལ་རྒྱུ་འདི་ཡིན་ན། རང་ལུས་མེར་སྲེག་གཏོང་རྒྱུ་འདི་འཛམ་བུ་གླིང་གི་ལོ་རྒྱུས་ཀྱི་མི་རིགས་འཐབ་རྩོད་ག་འདྲ་ཅིག་ལ་བལྟ་བ་ཡིན་ན་ཆེས་ཚད་མཐོ་ཤོས་ཀྱི་འཚེ་མེད་ཞི་བ་གི་ལས་འགུལ་ཆེན་པོ་ཅིག་རེད་ཟེར་ན་མི་འགྲིག་རྒྱུ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་འདི་འདྲའི་གི་རླབས་ཆེ་བའི་གི་ལས་འགུལ་འདི་ཡིན་ན། རང་ལུས་མེར་སྲེག་གཏོང་རྒྱུ་འདི་འཚེ་མེད་ཞི་བ་གི་ལས་འགུལ་ཚད་མཐོ་ཤོས་ཡིན་པ་མ་ཟད་པའི་གི་ང་ཚོ་བོད་མི་རིགས་ཀྱི་བཙན་པོ་གདུང་རྒྱུད་ལས་ཆད་པའི་གི་ད་ཅི་ཟེར་དགོས་རེད་གོ་ཅིག་སྙིང་སྟོབས་ཕུལ་དུ་བྱུང་བའི་གི་གནད་དོན་འདི་འདྲ་ཅིག་མཚོན་ཐུབ་རྒྱུ་གི་དམིགས་བསལ་གྱི་འདི་ནང་ལོགས་ལ་རིན་ཐང་ཆེན་པོ་ཅིག་ང་ཚོ་གི་གོ་བ་ལེན་ཐུབ་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། དེ་ཡིན་ཙང་པ་ད་འདི་འདྲ་ཡིན་ན་ད་ཆེས་ཚད་མཐོ་ཤོས་དང་ཆེས་ཛ་དྲག་ཆེ་ཤོས་ཀྱི་གནད་དོན་ཅིག་ཐུག་གི་ཡོད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་མི་རིགས་ཅིག་གི་འཐབ་རྩོད་ཀྱི་ཐོག་ནས་བཤད་པ་ཡིན་ན། དེ་ཡིན་དུས་ཙམ་པ་ད་རང་ལུས་མེར་སྲེག་གཏོང་ནས་འདི་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་འཐབ་རྩོད་བྱེད་རྒྱུ་འདི་ལས་ཚད་མཐོ་ཟེར་ཅིག་ད་འཐབ་རྩོད་ནང་ཕར་ཅིག་འགྲོ་རྒྱུ་ཡོད་མ་རེད་ཟེར་ན་འཚེ་མེད་ཞི་བ་ནང་ལོགས་ནས་བཤད་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་སླེབས་བསྡད་ལེ་རེད། དེ་ཡིན་དུས་ཙམ་པ་ད་འདི་འདྲའི་གི་ཛ་དྲག་སྤྲང་མོ་ཅིག་རེད་ཡོང་དུས། ད་ཛ་དྲག་གི་གནད་དོན་འདི་འདྲ་གི་སྐོར་སུ་ལས་ང་ཚོ་གི་ད་དངོས་གནས་དྲང་གནས་ཀྱི་སྲིད་གཞུང་གི་ད་ཛ་དྲག་གི་ཚོགས་འདུ་འཚོགས་རྒྱུ་ཡོད་ན་ད་ངེས་པར་དུ་འཚོགས་དགོས་འདུག་ཟེར། ད་ཛ་དྲག་གི་ཚོགས་འདུ་འཚོགས་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ད་ང་ཚོ་སྤྱི་འཐུས་ནང་ལོགས་ནས་རྒྱུན་ལས་ཟེར་ནས་ཡོད་བསྡད་པའི་དེ་འདྲ་བཤད་དགོས་འདུག་དེ་དེའི་གི་ད་གོ་སྒྲིག་འོག་ནས། ཨ་ནི་སྐབས་དང་དུས་དེ་འདྲ་བྱུང་བ་ཡིན་ན་ཚོགས་འདུ་འཚོགས་རྒྱུ་གི་དེ་འདྲ་གི་འགན་ཁུར་བཞེས་པའི་གི་དེ་བཤད་ནི་ལས་མ་རེད། དེ་ཡིན་ཙང་མ་ད་ཛ་དྲག་གི་ཚོགས་འདུ་སྐོང་རྒྱུ་ཡོད་པ་ཡིན་ན་ད་སྐོང་ཡག་གི་དུས་ཚོད་རེད་དེ་ཤག་ད་ད་ལྟ་གི་དུས་སྐབས་འདི། ད་དེ་འདྲའི་གི་ཨ་ནི་ཅིག་ཚོགས་འདུ་བསྐོངས་ནས་སྤྱི་འཐུས་ཀྱི་རྒྱུན་ལས་ཀྱི་འགན་ཁུར་ཐོག་གི་ཐོག་ནས་ཨ་ནི་ཅིག་ཅི་ཟེར་དགོས་རེད་གོ་ཅིག་ཛ་དྲག་གི་ཚོགས་འདུ་འདི་འདྲ་བསྐོངས་ནས་ད་ཚ་ཚ་འུར་འུར་འགྲོ་བཞིན་པའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས་ད་ག་རེ་བྱེད་ཀྱི་ཡིན་ཟེར། ད་ག་རེ་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས་ལས་འགུལ་རང་དབང་འཐབ་རྩོད་ཀྱི་ལས་འགུལ་སྣེ་ཁྲིད་རྒྱུ་དེ་ད་གལ་གནད་ཆེ་ཤོས་དེ་ད་ལྟ་དེ་རེད་འདུག་ལེ་རེད་ད། ད་ང་ཚོ་ཡི་གེ་གི་ཐོག་ནས་ད་ལྟ་རྦད་དེ་འཛམ་གླིང་གི་ས་ཕྱོགས་ག་ས་ལ་ཅིག་སྙན་ཞུ་ཕུལ་ཡག་འདྲ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། ད་དེ་གི་ཡོང་གི་ཡོད་མ་རེད། བ་གི་ཡོད་མ་རེད། འདང་གི་ཡོད་མ་རེད་དེ། ད་ལྟ་བར་དུ་དེ་འདྲ་གི་ང་ཚོ་གི་ལས་འགུལ་མང་པོ་སྤེལ་ལེ་རེད། རྒྱབ་སྐྱོར་མང་པོ་ཞིག་ཐོབ་ཡོད་རེད། ཡིན་པ་ཡིན་ནའི་ཁ་ཚ་དགོས་གཏུགས་དགོས་ཡ་དེ་ཅི་རེད་ཟེར་ན། བོད་ནང་ལོགས་ཀྱི་གནས་སྟངས་དེ་ཇེ་སྡུག་ཇེ་ངན་ལ་འགྲོ་བཞིན་པ་ཅིག་རེད་མ་གཏོགས་པའི་བཟང་བའི་ཆ་འགྱུར་བ་འགྲོ་ཐུབ་ཀྱི་མི་འདུག་བ། དེ་ག་རེ་རེད་ཟེར་དུས་ཙམ་པ། ད་རྒྱལ་ཁབ་མང་པོ་གི་དེ་འདྲ་སྙན་ཞུ་རྒྱག་རྒྱུ་ལ་རེ་ཅི་ཟེར་དགོས་རེད། རྒྱབ་སྐྱོར་བྱེད་རྒྱུ་དེ་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་དགེ་མཚན་ཆེན་པོ་རེད། ཧ་ཅང་བཟང་པོ། ཡིན་པ་ཡིན་ནའི་དངོས་ཡོད་གནས་སྟངས་དེ་ག་རེ་རེད་ཟེར་དུས་ཙམ་པ། ང་ཚོ་ལ་མཇུག་འབྲས་དེ་དགོས་ཀྱི་ཡོད་རེད་བ། མཇུག་འབྲས་ག་རེ་དགོས་རེད་ཟེར་ན། བོད་ནང་ལོགས་ཀྱི་གནས་སྟངས་དེ་བཟང་རུ་འགྲོ་དགོས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་གདུག་རྩུབ་མནར་གཅོད་དེ་ཚོ་མི་བྱེད་ཡག་ལ་འགོག་ཐུབ་རྒྱུ་གི་ང་ཚོ་རང་དབང་། ང་ཚོ་གི་རང་དབང་གི་ཐོག་ནས་ཨ་ནི་བོད་མི་རིགས་ཀྱི་ད་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྐད་ཡིག་ཅི་འདྲ་ཡིན་ན་སྲུང་སྐྱོབ་བྱེད་ཐུབ་ཡ། མི་རིགས་དེ་གསོན་གནས་ཐུབ་རྒྱུ། ད་གང་ལྟར་དེ་འདྲ་ཅིག་ཡོང་དགོས་ཀྱི་གཙོ་བོ་གནད་དོན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡོང་གི་ཡོད་མ་རེད། ད་ད་ལྟ་ལྡོག་ཕྱོགས་ལ་འགྲོ་བསྡད་པའི་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་མངོན་གསལ་བྱས་རྗེས་ཀྱི་ཐོག་ནས་ཁྲིམས་གསར་པ་དེ་འདྲ་ཅིག་བཟོས་ནས། མི་རིགས་ཁོག་སུ་ཡོངས་སུ་ཤི་སྟོང་རང་མ་སོང་ན་རྩ་བ་གཅོད་ཐུབ་ཀྱི་ཐོག་ནས་འདི་འདྲ་གི་ད་གནད་དོན་གྱི་རང་བཞིན་ཆགས་བསྡད་པའི་གི་གནས་ཚུལ་དང་། དེ་དེ་འདྲ་ཡིན་ན་ད་སྔར་ལས་སྡུག་ཙམ་གི་དྲག་གནོན་དང་གདུག་རྩུབ། བཙན་གནོན་གཏོང་རྒྱུ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཡར་དང་བཟང་རུ་འགྲོ་རྒྱུ་གི་གནད་དོན་གང་ཡང་མིན་ཅེས་གསལ་པོ་གསལ་རྐྱང་གིས་ཁྲིམས་འགལ་གི་ཞབས་ཞུ་དེ་ཚོ་ད་ད་ལྟ་ཁྲིམས་མཐུན་བཟོ་ཐབས་བྱེད་ཡོང་གི་མངོན་གསལ་དོད་རུ་དོད་རུ་འགྲོ་གི་ཡོང་གི་འདུག་བ། དེ་ཡིན་ཙམ་པ་དེ་ག་རེ་བ་གི་ཡོད་མ་རེད་ཟེར་ཙམ་པ། ང་ཚོ་ཕྱོགས་ནས་མ་འགྲིག་པ་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཧམ་པ་ཆེ་རུ་ཆེ་རུ་འགྲོ་གི་གནད་དོན་ཅིག་རེད་ཟེར་ན་མིན་གྱི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ཡོང་གི་ཡོད་རེད། དེ་ང་ཚོ་ཁས་ལེན་དགོས་ཀྱི་ཡོད་རེད། འདྲ་ཆགས་མདོག་གི་སྐད་ཆ་བཤད་བསྡད་པ་དང་ཡིན་མདོག་མདོག་གི་སྐད་ཆ་བཤད་བསྡད་པ་ཅིག་ཡོང་གི་མེད་ན་ཡོང་གི་ཡོད་ཟེར། སྐད་ཆ་དེ་འདྲ་བཤད་ཡག་གི་དུས་ཚོད་ཀྱི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་ལྟ་ག་རེ་ཡིན་ན་ཡིན། ག་རེ་མིན་ན་མིན་པའི་གི་དེ་ཧ་གོ་ཐུབ་དགོས་ཀྱི་དང་། ཨ་ནི་ཅིག་མི་རིགས་ཀྱི་འཐབ་རྩོད་ཀྱི་གནད་དོན་དང་འབྲེལ་སྲིད་ཇུས་གཅིག་གི་ལས་ཀ་བྱེད་ཀྱི་མེད་ན་འདི་བྱེད་ཀྱི་མེད་པའི་གི་རྒྱུ་མཚན་ག་རེ་རེད་འདུག་འདི་ལ་བརྟག་དཔྱད་བྱེད་དགོས་ཐོག་ནས་འགྱུར་བ་ག་རེ་གཏོང་དགོས་འདུག་འདི་དངོས་ཡོད་གནས་སྟངས་དང་མཐུན་པའི་གི་ཐོག་ནས་གོམ་པ་རྒྱག་ཡག་གི་དུས་ཚོད་ཅིག་རེད་མ་གཏོགས་པའི་གི་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་འགྲོ་བསྡད་ཡག་གི་གནད་དོན་གྱི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ད་ལྟ། དེ་ཡིན་ཙང་པ་ད་དེ་འདྲའི་གི་འཛམ་གླིང་ཕྱོགས་བཞི་མཚམས་བརྒྱད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་ལས་འགུལ་ཆེན་པོ་ཚ་ཚ་འུར་སྤྲང་མོ་འདི་འདྲ་འགྲོ་བསྡད་པའི་སྐབས་སུ་ལས། ད་ང་ཚོ་སྲིད་གཞུང་གི་འདི་ཅི་ཟེར་གི་རེད་ཅེ། འདི་འདྲ་གི་ལས་འགུལ་གང་ཡང་སྤེལ་ཡག་གི་ཐབས་ཤེས་འདྲ་མ་གཏོང་བསྡད་པའི་གི་ད་རུང་ཁུ་སིམ་སིམ་འདྲ་བསྡད་བསྡད་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ཚབས་ཆེ་བའི་གི་ནོར་འཁྲུལ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ། རྒྱུ་མཚན་ག་རེ་ཟེར་ན་ང་ཚོ་གི་བཙན་བྱོལ་སྲིད་གཞུང་དེ་མི་རིགས་རང་དབང་འཐབ་རྩོད་བྱེད་མཁན་གྱི་སྲིད་གཞུང་ཅིག་རེད་པ་མ་གཏོགས་པའི་གི་ལས་ཀ་རྒྱུན་འཁྱོངས་བྱེད་ཡག་གི་སྲིད་གཞུང་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་ངེས་པར་དུ་ཧ་གོ་དགོས་འདུག་དེ་ཡིན་ཙང་པ་ད་དེ་འདྲའི་གི་ངེས་པར་དུ་ཨ་ནི་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས་ད་ཅི་ཟེར་དགོས་རེད་ཅེ། རྒྱུན་ལས་ཀྱི་ད་ཛ་དྲག་གི་ཚོགས་འདུ་འགན་ཁུར་གྱི་ཐོག་ནས་ཛ་དྲག་གི་ཚོགས་འདུ་ཚོགས་ཡོད་ན་ཚོགས་འདུ་ཚོགས་དགོས་ཡག་གི་དུས་ཚོད་ང་ཚོ་སྲིད་གཞུང་། དེ་ནས་ཚོགས་འདུ་ནང་ལོགས་ནས་གཙོ་བོ་གླེང་རྒྱུ་དེ་ད་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས་ངེས་པར་དུ་ལས་འགུལ་རང་དབང་འཐབ་རྩོད་ཀྱི་ལས་འགུལ་སྣེ་ཁྲིད་དགོས་རྒྱུ། ད་དེ་བྱུང་ན་རྒྱ་གར་ནང་ལོགས་གཞི་རྒྱ་ཆེ་བའི་གི་དཔེར་ན་ད་ལས་ཧ་ཅང་གི་དགེ་མཚན་ཆེ་བ་ངས་སྔོན་མ་ཅིག་ཞུས་ཡིན་བསམ་ཞིག་ད་སྔོན་མ་ད་2000་ག་ཚོད་ཡིན་ངས་ད་ལྟ་དྲན་པ་གསོས་མི་འདུག་13 14་ཅིག་ལ་མིན་འགྲོ། ད་དེ་འདྲའི་སྐབས་སུ་ལ་བཀའ་སྤྱི་གཉིས་ཀའི་ཟུང་འབྲེལ་གྱི་ཐོག་ནས་གཞི་རྒྱ་ཆེ་བའི་གི་ལས་འགུལ་དེ་འདྲ་ཅིག་རྒྱ་གར་ནང་ལོགས་རྒྱལ་ས་ལྡི་ལི་ལ་སྤེལ་ཡོད་པ་ཕལ་ཆེར་ཅིག་དེ་འདྲ་ཅིག་གསལ་ཡོང་འདུག་རང་ཉིད་ཡིན་ན་དེ་སྐབས་སུ་ལ་གང་ཐུབ་ཀྱི་འཛུལ་ཞུགས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། ག་རེ་རེད་ཟེར་ན་དེ་འཇོན་དྲགས་བ་དྲགས་གང་ཡང་བཤད་གི་ཡོད་མ་རེད། རང་ཉིད་བོད་མི་ཅིག་ཡིན་པའི་ཆ་ནས་བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་ལ་ཕན་ཐོགས་ན་མ་གཏོགས་གནོད་མི་ཤེས་ཡག་གི་ངེས་པར་དུ་སེམས་པ་དེ་བརྟན་པོ་ཡོད་དགོས་ཀྱང་། ཕན་ཐོགས་ཀྱི་དེ་འདྲ་ཡིན་ན་སོ་སོ་གི་འཇོན་ཚོད་དཔའ་ཚོད་ཀྱི་ཐོག་ནས་ཕན་ཐོགས་དགོས་ཀྱི་དེ་མི་རིགས་གཅིག་གི་འཐབ་རྩོད་བྱེད་མཁན་གྱི་མི་སེར་ཅིག་ཡིན་པའི་ཆ་ནས་དོར་དུ་མེད་པའི་གི་འགན་འཁྲི་ཅིག་རང་བཞིན་ཆགས་ཀྱི་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་རེད་ནི་ལེ་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་ཐོག་ནས་ཨ་ནི་ལས་འགུལ་སྤེལ་རྒྱུ་དེ་གནད་འགག་ཅིག་ཡིན་པ་ད་བྱུང་ན་རྒྱ་གར་ནང་ལོགས་ལ་དེ་གཞི་རྒྱ་ཆེ་བའི་གི་བཀའ་སྤྱི་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་མི་རིགས་ཀྱི་རང་དབང་གི་འཐབ་རྩོད་དེ་མ་རྒྱང་ལམ་ནང་ལོགས་དོན་ནས་སྣེ་ཁྲིད་དགོས་ཀྱི་སྐད་འབོད་བཏང་དགོས་ཡ། ད་དེ་རིང་ཁ་སང་གི་གནའ་སྔ་མོ་དང་མི་འདྲ་བ་གི་དྲ་རྒྱ་གི་དུས་རབས་དེ་ཡིན་པ་ངེས་པར་དུ་ཧ་གོ་དགོས་འདུག་ད་གནའ་སྔ་མོ་ཡིན་ན་དྲ་རྒྱ་གི་དུས་རབས་མིན་རེད། མི་གཅིག་གཅིག་བརྡ་ལན་སྤྲད་རྒྱུ་དང་ཡི་གེ་སྐྱེལ་རྒྱུ་གི་གཞུང་འབྲེལ་གྱི་ཐོག་འབྲེལ་གྱི་ཐོག་ནས་བཤད། ད་དེ་རིང་ཁ་སང་ཡིན་ན་ཨ་ནི་དྲ་རྒྱ་གི་དུས་རབས་རེད་ཚར་དུས་འདི་གནའ་སྔ་མོ་གི་ཐེངས་གཅིག་ལས་ཀྱང་དེ་རིང་ཁ་སང་རྦད་དེ་སྐོར་ད་ཅིག་ལྡབ་བཅུ་གྲངས་མང་པོ་ཅིག་གི་གནད་དོན་འདི་འདྲ་དང་འབྲེལ་བའི་ཁྱབ་རྒྱ་ཆེ་བ་ཡོང་ཐུབ་ཀྱི་ཡོད་ཟེར་ན་མི་འགྲིག་རྒྱུ་མེད་དེ་བས་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ངེས་པར་དུ་ཤེས་དགོས་ཡ། དྲ་རྒྱ་གི་དུས་རབས་ཡིན་པ་དེ་ངེས་པར་དུ་ཤེས་དགོས་ཡ། འདི་གི་ལས་འགུལ་ཅིག་སྤེལ་བ་ཡིན་ན་འདི་གི་ཁྱབ་ཚད་ག་ཚད་ཙམ་ཅིག་འགྲོ་གི་རེད། ད་ཡི་གེ་གི་ཐོག་ནས་གཞུང་འབྲེལ་གི་ཐོག་ནས་གཅིག་ལ་གཅིག་སྤེལ་ཡིན་ཟེར་ན་འདི་ཅི་ཙམ་ཅིག་ཁྱབ་ཐུབ་གི་རེད། འདི་གཉིས་ཀྱི་བར་ལ་དྲ་རྒྱ་གི་ཁྱབ་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཁྱད་པར་དྲང་མོ་ཡོད་བསྡད་པ་དེ་ཚོ་ངེས་པར་དུ་ཧ་གོ་དགོས་འདུག་ཟེར། དེ་རེད། དེ་ཡིན་དུས་ཙམ་པ་ད་གཙོ་བོ་དེ་དེ་འདྲ་གི་ཐོག་ནས་བཀའ་སྤྱི་གཉིས་ཛ་དྲག་གི་ཐོག་ནས་ཚོགས་འདུ་ཚོགས་རྒྱུ་ཡིན་ན་ཚོགས་འདུ་ཚོགས་ནས་དེ་ནས་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས་ངེས་པར་དུ་རང་དབང་འཐབ་རྩོད་ཀྱི་ལས་འགུལ་དེ་རྒྱང་ལམ་ལ་ཐོན་ནས་སྤེལ་ཐུབ་དགོས་ཡ་དེ་དམིགས་བསལ་གྱི་གནད་འགག་ཅིག་ཆགས་ཀྱི་ཡོད་པ། ད་བྱུང་ན་གཙོ་བོ་དེ་རྒྱ་གར་ནང་ལོགས་ལ་སྤེལ་རྒྱུ་བྱས། རྒྱ་གར་ནང་ལོགས་ལ་གཞི་རྒྱ་ཆེ་བ་ད་དེ་འདྲ་གི་ཐོག་ནས་སྤེལ་རྒྱུ་ཡིན་པ་ཡིན་ན། ད་རྒྱ་གར་ནང་ལོགས་ལ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཁོ་གཉིས་བར་གྱི་ཅིག་འབྲེལ་བ་དང་དེ་འདྲ་གི་ཐོག་ནས་རྒྱ་གར་ཡིན་ན་མང་པོ་བསྟུན་དགོས་རྒྱུ་དང་། ད་དེ་འདྲ་གི་ཐོག་ནས་རྒྱ་གར་གྱི་ཡིན་ན་ཅིག་དེ་ལ་དམིགས་བསལ་གྱི་བཀག་སྡོམ་དང་ད་དེ་འདྲ་གི་རིགས་མང་པོ་ཡོད་བསྡད་པའི་གི་གནས་ཚུལ་ཡོད་རེད་པ། ཡིན་པ་ཡིན་ནའི་ཞི་བའི་གི་ཐོག་ནས་འདི་འདྲ་གི་སྤེལ་རྒྱུ་གི་ཐོག་ནས་ཡིན་ནའང་ད་ཅིག་བཤད་དུ་ལས་རེད་མ་གཏོགས་པའི་གི་དོན་དངོས་གི་ཐོག་ནས་བཀག་སྡོམ་ཆེན་པོ་འདི་འདྲ་ཡོང་རྒྱུ་དང་། ཨ་ནི་སྔོན་མ་ཡིན་ན་བྱུང་མེད་པའི་རྒྱུ་མཚན་དེ་འདྲ་སྤེལ་ཐུབ་ཡོད་རེད། དེ་ད་རེས་ཡང་སྤེལ་མི་ཐུབ་ཡ་དེ་འདྲའི་ཐབས་ཤེས་གཏོང་བ་ཡིན་ན་ཐབས་ཤེས་མེད་རྒྱུ་ཅིག་རྩ་བ་ཉིད་ནས་མ་ཡིན་པ་རེད། རྒྱ་གར་སྲིད་གཞུང་གི་ཡིན་ན་བཀའ་འཁྲོལ་གནང་ཐུབ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཏན་ཏན་ཅིག་ཡོད་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་ཨ་ནི་ཅིག་ལས་འགུལ་ཅིག་ངེས་པར་དུ་སྤེལ་ཐུབ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ། ད་དེ་ཨ་ནི་རྒྱ་གར་ནང་ཚད་མ་ཟད་པའི་གི་ད་རྒྱ་གར་ནང་གཙོ་བོ་སྤེལ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཅི་ཟེར་དགོས། ང་ཚོ་གི་སྲིད་གཞུང་འདི་འདི་ནང་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་ཅིག་འདི་ནང་ལ་གཞི་རྒྱ་ཆེ་བའི་སྤེལ་ཐུབ་ན་དགེ་མཚན་ཆེན་པོ་ཅིག་རང་བཞིན་ཆགས་བསྡད་པ། ད་འདི་ཙམ་མ་ཟད་པའི་གི་དེ་ལས་ཁྱབ་ཆེ་ཚད་ཀྱི་ངེས་པར་དུ་སྤེལ་ཐུབ་དགོས་ཡ་དེ་ད་རེས་ཀྱི་ཛ་དྲག་གི་གནས་ཚུལ་ཚ་ཚ་འུར་འུར་འཛམ་གླིང་གང་ས་ལ་མི་རིགས་ཀྱི་འཐབ་རྩོད་འདི་འགྲོ་བསྡད་པ་འདི་དང་སྟབས་བསྟུན་ནས་གོ་སྐབས་འདི་དམ་འཛིན་བྱས་པའི་གི་ཐོག་ནས་ཨ་ནི་ངེས་པར་དུ་སྤེལ་དགོས་འདུག་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས། ད་འགྲོ་སོང་གཏོང་དགོས་ཡིན་ན་གཏོང་ཡག་གི་དུས་ཚོད་གནད་དོན་འདི་འདྲ་གི་སྐབས་སུ་ལ་རེད་འདུག་ད་དངོས་གནས་དྲང་གནས་ཀྱི། ད་སྣེ་ཁྲིད་ཡག་གི་དུས་ཚོད་ཡིན་ན་སྣེ་ཁྲིད་ཡག་གི་དུས་ཚོད་དེ་ད་ད་ལྟ་གི་དུས་ཚོད་འདི་འདྲ་ལ་རེད་འདུག་ད་བོད་མི་ཚང་མ་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་ས་ཕྱོགས་གང་ས་ནས་གཅིག་ཏུ་འདུས་ནས། བོད་མི་རིགས་དང་བོད་རྒྱལ་ཁབ་ཟེར་གྱི་འདི་གི་ངོ་བོ་གཅིག་དང་འདུ་ཤེས་གཅིག་དང་འཐབ་རྩོད་གཅིག་འདི་འདྲ་གི་ཐོག་ནས་ང་ཚོ་ཚུར་སླེབས་ཐུབ་ཡག་གི་དམིགས་བསལ་གྱི་གནད་དོན་གཅིག་ཆགས་ཡོང་གི་འདུག་བ། ད་དེ་འདྲ་ཅིག་རེད་ཡོང་དུས་དེ་ནས་སྣེ་ཁྲིད་མཁན་དེ་ཚོ་གི་དེ་བཞིན་གྱི་ཁྲིད་ཐུབ་དགོས་ཡག་གི་དམིགས་བསལ་གྱི་ཤུགས་ཅིག་རྒྱག་དགོས་ཀྱི་ཡོད་རེད་བ། མ་གཏོགས་ཁ་གཙང་ནས་སྙན་པོ་མ་ཅིག་བཤད་བསྡད་པའི་དོན་ཐོག་ནས་ལག་བསྟར་མེད་རྒྱུ་ལས་ཀ་མགོ་མཇུག་ལོག་འཇོག་བྱེད་བསྡད་པ་ཡིན་ན། འདིས་རང་ཉིད་ལ་ཁེ་ཕན་ཅིག་ཡོང་ཡག་ཆེད་དུ་དེ་འདྲ་ཅིག་བྱེད་ཀྱི་ཡོད་ན་ཐང་དེ་ཡིན་པ་ཡིན་ན། འདི་གི་རྒྱབ་ལོགས་ལ་བསམ་བློ་ཡག་པོ་ཅིག་གཏོང་དང་། འདི་གི་རྒྱབ་ལོགས་ལ་རང་ཉིད་ལ་གནད་འགག་ཆེ་ཟེར་གི་བོད་མི་རིགས་དང་བོད་རྒྱལ་ཁབ་ཟེར་གྱི་འདི་ཡོད་དེ་རེད་དང་། རང་ཉིད་མི་གཅིག་གི་ཁེ་ཕན་གྱི་ཆེད་དུ་བོད་མི་རིགས་དང་རྒྱལ་ཁབ་གི་ཨ་ནི་ནག་ཐིག་བཟོ་རྒྱུ་དང་། འདི་ལ་ཕམ་ཁ་བསྐུར་རྒྱུ་དང་གནོད་སྐྱེལ་རྒྱུ་གི་ལས་ཀ་བྱས་པ་ཡིན་ན། ལས་རྒྱུ་འབྲས་ཀྱི་ཐོག་ནས་འགྲོ་ས་རེད་དང་མ་རེད། ངོ་ཚ་ཁྲེལ་གཞུང་ཡོད་དགོས་ཡག་གི་གནད་དོན་ཅིག་རེད་དང་མ་རེད། འདི་ལ་ངེས་པར་དུ་བསམ་གཞིག་བྱེད་དགོས་ཀྱི་གནད་དོན་ཅིག་ད་ལྟ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་གཞི་རྒྱ་ཆེ་བའི་གི་ལས་འགུལ་དེ་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས་ངས་དེ་སྔོན་སྤེལ་དགོས་རྒྱུ་དེ། ད་བཤད་རྒྱུ་དེ་ག་འདྲ་ཟེར་ནས་སྤེལ་དགོས་འདུག་ཟེར་ཙམ་པ། ད་འདི་འདྲ་གི་ཛ་དྲག་གི་ཚོགས་འདུ་ཚོགས་ནས་ཚོགས་འདུ་ནང་ལོགས་གཙོ་བོ་ལེན་རྒྱུ་དེ་ད་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གཞི་རྒྱ་ཆེ་བའི་གི་རང་དབང་གི་ཐོག་སུ་ལས་འགུལ་ད་ལྟ་གི་མེ་ནང་བཞིན་འབར་བསྡད་པ་ཚ་ཚ་བོ་འགྲོ་བཞིན་པ་འདི་གི་ཨ་ནི་ཅིག་བཀག་འགོག་སྟངས་འཛིན་བྱེད་ཐུབ་པའི་ཐོག་ནས་སྤེལ་དགོས་ཡ་དེ། དེ་སྤེལ་རྒྱུ་གཙོ་བོ་དེ་རྒྱ་གར་ནང་ནས་དེ་ཙམ་མ་ཟད་པའི་གི་ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ནང་ལོགས་ནས་གཙོ་བོ་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་ཀྱི་མདུན་ལ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས། ད་དེ་སྔོན་ཞུས་མ་མྱོང་བ་གི་ཆབ་སྲིད་ཀྱི་ཐོག་ནས་བཤད་ན་རེད། ཤུགས་རྐྱེན་གྱི་ཐོག་ནས་བཤད་ན་རེད། དངོས་སུ་མིག་མཐོང་ལག་ཟིན་གྱི་ཐོག་ནས་བཤད་ན་རེད། ཆེས་ཁྱབ་ཆེ་ཤོས་དང་གཞི་རྒྱ་ཆེ་ཤོས་ཀྱི་གནད་དོན་ཅིག་བྱུང་ཡོད་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་གི་ད་རླབས་ཆེ་བའི་གི་རང་ལུས་མེར་སྲེག་གཏོང་བའི་གི་གནད་དོན་དེ་འདྲ་ཅིག་བྱུང་བསྡད་ལེ་རེད། ཤེས་པའི་ཆ་ནས་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་སུ་འདྲ་ཅིག་ཡིན་པ་ཡིན་ན། ད་སྙིང་སྟོབས་དང་། དེ་ནས་མི་རིགས་ཀྱི་རྒྱལ་ཞེན་དེ་ཚོ་ཡིན་ན་ད་བསམ་ཡུལ་ལས་འདས་པའི་གི་ཚིག་བརྗོད་མི་ཐུབ་ཡག་གི་གནད་དོན་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ཡིན་པ་ཡིན་ནའི་རྐྱེན་ངན་དེ་ག་རེ་ཟེར་ཏེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འདྲའི་གི་གནད་དོན་མང་པོ་ཅིག་འདྲ་ཡིན་ན་ཕྱིར་བྱ་མི་བཅུག་ཡག་གི་དེ་འདྲ་གི་བཀག་སྡོམ་ཆེན་པོ་བྱས་པའི་གི་གནད་དོན་མང་པོ་ཅིག་རེད། དེ་ལ་འགྲེལ་ལོག་འདྲ་མི་འདྲ་མང་པོ་བརྒྱབ་ནས་འཛམ་བུ་གླིང་གི་མི་མང་པོ་ཅིག་ལ་མགོ་སྐོར་གཏོང་རྒྱུ་གི་དེ་ལ་གོ་བ་ལོག་འགྲོ་བྱེད་རྒྱུ་གི་གནད་དོན་མང་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་རེས་ད་རང་བཙན་བློ་དགའ་ལགས་ཀྱིས་འདི་ལྟ་བུ་གི་ལས་འགུལ་ཆེན་པོ་ཅིག་སྤེལ་ཐུབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན། འཛམ་གླིང་ནང་ལོགས་ནས་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཨ་མི་རི་ཀ་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་ཀྱི་དོན་ཐང་འདི་འདྲར་གཏོང་ཐུབ་རྒྱུ་འདི་འདྲ་ཡིན་ན། ད་ཁོང་རྣམ་པ་ཚོ་གི་མི་རིགས་དང་རྒྱལ་ཁབ་ལ་བཅངས་པའི་གི་ལྷག་བསམ་དང་རྒྱལ་ཞེན་སྙིང་སྟོབས་འདི་ཚོ་ཚང་མ་གཅིག་པ་ཡིན་པའི་གི་དེ་འདྲའི་དབང་དུ་བཏང་བ་ཡིན་ན་ཀྱང་། འདི་གི་ཤུགས་ཚད་དང་སྙོབ་ཚད། ད་དེ་གི་རྒྱ་ཁྱབ་ཀྱི་ཐོག་ནས་བཤད་པ་ཡིན་ན། ད་རེས་ཁོང་གིས་བཏང་བ་འདི་ཆེས་ཆེ་ཤོས་ཅིག་བྱུང་ཐུབ་ཡོད་པ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་དངོས་ཡོད་གནས་སྟངས་ཆགས་བསྡད་པའི་དེ། དེ་ག་རེ་རེད་ཟེར་ཙམ་པ། བཙན་གནོན་གྱི་འོག་ནས་བཀག་སྡོམ་གྱི་འོག་ནས་མ་ཡིན་པ་ཅིག་རང་དབང་གི་རྒྱལ་ཁབ་དྲ་རྒྱ་ཡོངས་སུ་ལ་ཁྱབ་ཐུབ་ཡག་གི་དུས་སྐབས། ད་དེ་འདྲའི་གི་འཛམ་གླིང་ནང་ལོགས་ནས་ཨ་ནི་མི་གི་འགྲོ་བ་མི་གི་རང་དབང་ཐོབ་ཐང་ད་དེ་ཚོ་ལ་བརྩི་བཀུར་ཆེ་ཤོས་ཀྱི་ད་ས་ཆ་དེ་འདྲ་ལ་གཏོང་ཐུབ་རྒྱུ་གི་གནད་དོན་རྒྱུ་མཚན་གཙོ་བོ་ལ་ཆགས་བསྡད་པའི་གི་ད་དེ་འདྲ་གི་གནས་ཚུལ་རེད་བསྡད་གི་ཡོད་རེད་བ། དེ་ཡིན་ཙམ་པ་ད་བཀའ་སྤྱི་གཉིས་ཀྱིས་ཨ་ནི་རང་དབང་གི་འཐབ་རྩོད་ལས་འགུལ་དེ་རྒྱ་གར་ནང་ལ་གཞི་རྒྱ་ཆེ་བ་ཙམ་བྱུང་ན། ད་དེ་ནས་སྣ་ཁྲིད་ནས་དེ་ནས་འགོ་བཙུགས་ནས་སྤེལ་རྒྱུ་བྱས། ད་དེ་ནས་ནི་བྱས་དེ་ནས་ཕ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ། ད་ནུབ་ཕྱོགས་རྒྱལ་ཁབ་ཟེར་དུས་གཙོ་བོ་དེ་ཨ་མི་རི་ཀ་ནང་ལོགས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཆི་ཟེར་དགོས་རེད་གོ་ཅིག་སྤྱི་ཁྱབ་ཀྱི་མདུན་ཐང་དུ་ཁོང་གི་རང་ལུས་མེར་སྲེག་གཏོང་ས་འདི་ནང་ལོགས་ལ་ངེས་པར་དུ་སྤེལ་ཐུབ་དགོས་ཡག་གི་གནད་དོན་ཞིག་ཆགས་ཡོང་གི་འདུག་ད་འགྲོ་སོང་གཏོང་དགོས་ཡོད་ན་གཏོང་ཡག་གི་དུས་ཚོད་འདི་འདྲ་གི་མི་རིགས་ཀྱི་འཐབ་རྩོད་ལ་གཏོང་ན་གཏོང་གོ་ཆོད་པའི་གི་གནད་དོན་ཞིག་རང་བཞིན་གྱི་ཆགས་ཡོང་པ་དེ་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་སྟངས་དང་མཐུན་པ་གི་རང་བཞིན་གྱི་ཆགས་བསྡད་པ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐ་ན་ལས་འགུལ་ཅིག་སྤེལ་ནས། དེ་ནས་བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་པའི་ཐོག་ནས། དེ་ནས་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ད་དེ་སྔོན་བར་དུ་བོད་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་ཚད་མེད་གནང་མཁན་གྱི་ད་ཤེས་ཡོན་ཅན་གྱི་མི་སྣ་མང་པོ་ཅིག་ནུབ་ཕྱོགས་ནང་ལ་ཡོད་རེད་པ། ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ཡིན་ན། དེ་ཡིན་ཙམ་པ་མི་སྣ་དེ་ཚོ་ཡི་གང་ཐུབ་ཐུབ་ཀྱི་བསྐོངས་ནས་ཕི་ནང་ནས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་གཞི་རྒྱ་ཆེ་བའི་བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་ནས། དེ་ནས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཅི་འདྲ་ཅིག་ཡིན་ནམ། ད་ལྟ་བ་ལངས་ཕྱོགས་ག་རེ་མ་ཐུབ་པ་ཡིན་ན་དེ་གནས་ཚུལ་གཞན་པ་ཅིག་རེད། ཡིན་པ་ཡིན་ན་ད་ལྟ་སྐབས་སུ་བབས་པའི་གི་མི་རིགས་ཀྱི་འཐབ་རྩོད་འདི་འཛམ་བུ་གླིང་གི་དོ་སྣང་བྱེད་ས་ཅིག་དང་ཤུགས་རྐྱེན་ཡོང་ཐུབ་ཡ་བཟོ་དགོས་ཡ་དེ་གནད་དོན་ཅིག་ཆགས་བསྡད་དུས། དེ་འདྲ་གི་དང་མཉམ་དུ་ལས་ཀ་ཟུང་འབྲེལ་བྱས་པ་ཡིན་ན་རེད། གང་ལྟར་གཞི་རྒྱ་ཆེ་བའི་གི་ལས་འགུལ་དེ་གཙོ་བོ་ང་ཚོ་བཀའ་སྤྱི་གཉིས་ཀྱིས་སྣེ་ཁྲིད་པའི་ཐོག་ནས་ཕི་ནང་སྤེལ་ཐུབ་དགོས་ཀྱི། དེ་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་དམིགས་བསལ་གྱི་ཤེས་ཡོན་ཅན་མི་སྣ་དེ་ཚོ་གང་ཐུབ་དེ་ནང་ལས་གདན་འདྲེན་ཞུ་དགོས་དུས་ཀྱི་གཏོང་ཐུབ་དགོས་ཀྱི། ད་གང་ལྟར་དེ་འདྲ་ཅིག་བྱེད་ཐུབ་དགོས་ཀྱི་དེ་ལས་འགུལ་སྤེལ་རྒྱུ་དེ་ད་ཧ་ལས་པ་གི་ གནད་འགག་ཆེན་པོ་ཅིག་ཁ་ཚ་དགོས་གཏུགས་ཅིག་འདི་ལྟ་བུ་བྱེད་ཐུབ་པ་ཡིན་ན་ང་ཚོ་བོད་མི་སྒེར་མང་པོ་ཅིག་གི་ཟུང་འབྲེལ་གྱི་ཐོག་ནས་སྤེལ་བ་ལས་ང་ཚོ་སྲིད་གཞུང་གི་འདི་ལྟ་བུ་ཅིག་ཨ་ནི་ཅིག་བཀའ་སྤྱི་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་སྣེ་ཁྲིད་པ་ཡིན་ན་འདི་ལ་ཤུགས་རྐྱེན་དང་ལྟ་སྟངས་གང་ཅིག་གི་ཐོག་ནས་མི་འདྲ་ཡོད་པ་དེ་བརྒྱ་ཆ་100་ནས་ཤེས་ཐུབ་ཡ་གི་གང་ལྟར་དེ་རིགས་ཀྱི་གནས་ཚུལ་ཡིན་པ་མ་ཟད། འདི་ལྟ་བུ་སྤེལ་ཡ་དེ་བཀའ་སྤྱི་གཉིས་ཀྱི་ཆེས་དོར་དུ་མེད་པའི་གི་ད་ལྟ་གི་གནས་སྟངས་དང་ཁོར་ཡུག་ག་བར་ལྟ་བ་ཡིན་ན་ཁ་ཚ་དགོས་གཏུགས་ཀྱི་འགན་འཁྲི་ཅིག་རང་བཞིན་ཆགས་བསྡད་པའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ནི་ཙམ་པ་དེ་ངེས་པར་དུ་སྤེལ་ཐུབ་དགོས་ཡ། ད་དེ་རྒྱུ་མཚན་ག་རེ་བྱས་ནས་རེད། ག་རེ་བྱས་ནས་སྤེལ་དགོས་ཡོད་རེད་ཟེར་དུས་ཙམ་པ། ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ང་ཚོ་ཚང་མ་ཤེས་ས་རེད། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལྷག་པར་དུ་ཁྲིམས་གསར་པ་གཏན་འབེབས་བྱེད་རྒྱུ་དེ་རེད། དེ་ནས་དེ་ཙམ་མ་ཟད་པའི་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་བོད་ཁ་བ་གངས་ཅན་ལྗོངས་སུ་བཙན་འཛུལ་བྱས་ནས་ད་ལྟ་ཁྲིམས་འགལ་གི་ང་ཚོ་བོད་ཁ་བ་གངས་ཅན་ལྗོངས་བཙན་བཟུང་དང་དེ་ནས་བོད་མི་གི་ཐོག་ལ་ད་ཀྱི་བསམ་ཡུལ་ལས་འདས་པའི་གི་ཨ་ནི་མནར་གཅོད་རྡུང་རྡེག་འཛིན་བཟུང་བཙོན་འཇུག་དམར་གསོད་གཏོང་རྒྱུ། དེ་ནས་ཐ་ན་ང་ཚོ་མི་རིགས་འདི་བཙན་པོ་གདུང་རྒྱུད་བྱས་པའི་གི་ལོ་རྒྱུས་རང་བཞིན་དེ་དཔལ་ཡོན་བྱས་པའི་གི་སུམ་གཉིས་ས་ལ་དེའི་དབང་དུ་བཟུང་མྱོང་གི་ང་ཚོ་གི་མི་རིགས་འདི་ཨེ་ཤེ་ཡ་སུམ་གཉིས་ས་ཡི་ཐིག་ལེ་དབང་དུ་བསྒྱུར་མྱོང་མཁན་གི་རླབས་ཆེན་གི་མི་རིགས་འདི་རྩ་མེད་གཏོང་རྒྱུ་གི་འདི་འདྲ་གི་སྲིད་ཇུས་ངན་པ་དེ་ཇེ་ངན་ནས་ཇེ་སྡུག་འགྲོ་བཞིན་པ་དེ་ང་ཚོ་ཚང་མ་གི་མཐོང་གསལ་རེད་ནོ་ལེ་རེད། དེ་ནས་ཙམ་པ་ད་ང་ཚོ་མི་རིགས་འདི་རྩ་མེད་འགྲོ་བ་ཡིན་ན་དེ་ནི་ང་ཚོ་ལ་ད་ལྟ་ས་ཅིག་ག་རེ་ཡོད་རེད། ག་གེ་ཅིག་མེད་པའི་གི་གནད་དོན་ཅིག་ཆགས་བསྡད་པའི་གི་དེ་འདྲའི་གི་ཛ་དྲག་གི་གནས་ཚུལ་ཅིག་རེད་ནས་དེ་ལོ་རེ་ནས་ལོ་རེ་ཉིན་རེ་ནས་ཉིན་རེ་ང་ཚོ་གི་གནས་སྟངས་འདི་ཇེ་སྡུག་ནས་ཇེ་ངན་འགྲོ་བཞིན་པ་ད་མངོན་གསལ་དོད་ཤོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་འགལ་གི་བྱ་སྤྱོད་དེ་ཚོ་ཁྲིམས་མཐུན་ལ་བཟོ་རྒྱུ་གི་ཁྲིམས་གསར་པ་བཟོ་རྒྱུ་འདི་གི་ཐོག་ནས་གསལ་པོ་ཅིག་ང་ཚོ་ཤེས་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ཡོང་གི་འདུག་བ། དེ་གི་ཐོག་ནས་བལྟ་དུས་ང་ཚོ་འདི་འདྲའི་སྡོད་བསྡད་ན་རྩ་བ་ཉིད་ནས་མི་འགྲིག་པའི་གི་ང་ཚོ་ལས་འགུལ་འདི་ལྟ་བུ་སྤེལ་དགོས་ཡག་གི་རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་པའི་གི་རང་སྐྱོང་ལྗོངས་ལ་ཅིག་ཞེ་པོ་ཅིག་རང་སྐྱོང་ཡོད་ཚུལ་དང་མང་པོ་ཅིག་བཤད་བསྡད་པ་དེ་དོན་དངོས་ཀྱི་ཐོག་ནས་ད་རེས་ཀྱི་ཁྲིམས་གསར་པ་འདི་ནང་ལ་ཞིབ་ཕྲ་ཅིག་བལྟ་བ་ཡིན་ན་ཨ་ནི་རང་སྐྱོང་གི་རང་དབང་ཆ་ཚང་ཤོག་གུ་ནང་ལ་བཀོད་རྒྱུ་འདི་དེ་ཚོ་ཚང་མ་བཙན་འཕྲོག་བྱས་ཟིན་པ་མེད་པ་བཟོས་ཟིན་པ། དེ་ཚང་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་འོག་ལ་འགྲོ་དགོས་བཟོས་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དེ་ག་རེ་ཆགས་རེད་ཟེར་ཙམ་པ་རང་སྐྱོང་དང་དེ་འདྲའི་ལབ་བསྡད་ཡ་དེ་རྩ་མེད་གཏོང་ཟིན་པའི་གི་གང་ལྟར་གནད་དོན་ཅིག་རང་བཞིན་གྱིས་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ད་ང་ཚོ་གི་རེ་བ་བརྒྱབ་བསྡད་ས་དེ་ཨ་ནི་མིང་དོན་མཚུངས་ཀྱི་རང་སྐྱོང་དགོས་དེ་རྩ་ཁྲིམས་ནང་ལ་བཀོད་པ་ནང་བཞིན་ཟེར་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་གཞུང་འགོ་གཙོ་སྒེར་གཅོད་པ་ཞི་ཅིན་ཕིང་ཟེར་རྒྱུ་དེ་ཁོ་རང་ཚོ་གི་ཁྲིམས་ག་རེ་བཟོ་མིན་དེ་ལ་ཐུག་གི་ཡོད་རེད་མ་གཏོགས་ཤོག་དཀར་པོ་ནང་ལ་བྲིས་ཡོད་པ་དེ་ཁོ་རང་ཚོ་གི་ཁྲིམས་ཅིག་ལ་རྩ་བ་ཉིད་ནས་ངོས་འཛིན་ཅི་ཟེར་གི་རེད་གོ་ཅིག་བྱས་ཙང་རེད་མ་གཏོགས་པའི་གི་དེ་ལ་ཕན་ནུས་དང་དགེ་མཚན་གང་ཡང་མེད་པའི་གི་དེ་གང་དང་དེ་འདྲ་གི་གནས་ཚུལ། རྒྱུ་མཚན་ཅི་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གང་ཟག་གི་དབང་ཡོད་བསྡད་ཡ་ཅིག་རེད་མ་གཏོགས་པ་ཁྲིམས་ཀྱི་དབང་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་གི་ཡོད་མ་རེད་བ། དེ་ཡིན་ཙང་པ་དེ་ཚང་མ་རྩ་མེད་གཏོང་ཚར་དུས་ང་ཚོ་གི་འདི་ལ་རེ་བ་རྒྱག་བསྡད་པ་ཡིན་ན་གནད་དོན་དེ་ག་འདྲ་ཅིག་ཆགས་གི་འདུག་ཟེར། ཁོ་རང་ཚོ་གི་ད་འདི་ཚོ་ཚང་མ་ག་རེ་ཡོད་པ་རང་སྐྱོང་ལ་དམིགས་བསལ་གི་ཐོབ་ཐང་ག་རེ་ཡོད་མེད་དེ་ཚོ་ཚང་མ་བཙན་འཕྲོག་བྱས་ནས་བཙན་དབང་གི་ཐོག་ནས་ང་ཚོ་ལ་བགོ་བཤའ་བྱུང་ཡོང་གི་འདུག་བ། ད་དེ་འདྲ་ཅིག་བྱས་ཡོང་དུས་ཨ་ནི་ང་ཚོ་འདི་འདྲའི་ད་རུང་ཅིག་ཡོད་འདོད་དུ་རེ་བ་ཆེ་མདོག་བྱས་བསྡད་པ་ཡིན་ན་ད་ག་རེ་འདྲ་ཅིག་ཆགས་གི་འདུག་ད་ང་ཚོ་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་གནད་དོན་རང་བཞིན་ཅིག་ཆགས་གི་འདུག་དེ་གི་རྒྱུ་མཚན་བསྟན་ནས་ཅིག་བྱས། ད་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན་བཀའ་སྤྱི་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་རང་དབང་འཐབ་རྩོད་ཀྱི་ལས་འགུལ་འདི་སྤེལ་དགོས་ཡ་གི་རྒྱུ་མཚན་དེ་ད་བོད་མི་མི་སྒེར་གྱི་ཡིན་ན་རེད། དེ་ནས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཞིག་ཏུ་ཡིན་ན་ལས་འགུལ་ཆེན་པོ་འདི་འདྲ་སྤེལ་ནས་ཚ་ཚ་འུར་འུར་དེ་ཡང་ང་ཚོ་མི་རིགས་དང་ང་ཚོ་གི་རྒྱལ་ཁབ་ཀྱི་ཆེད་དུ་རེད་མ་གཏོགས་པའི་གི་མི་སྒེར་གྱི་ཁེ་ཕན་དང་འདི་འདྲ་གི་ཐོག་ནས་རྩ་བ་ཉིད་ནས་མ་ཡིན་པ་དེ་ངེས་པར་དུ་ཧ་གོ་དགོས་ཡ། ད་བོད་མི་གི་སྒེར་པ་ནི་ཐ་ན་སོ་སོ་གི་རང་ལུས་མེར་སྲེག་འདི་ལྟ་བུ་གི་གཏོང་རྒྱུ་གནད་དོན་བྱུང་དེ་ལས་རེད། དེ་བོད་ནང་ལོགས་ལ་ཡིན་ན་ད་མི་སྒེར་རེ་རེ་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་ད་དཀའ་སྡུག་ཚད་མེད་མྱོང་ནས་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེས་འཛུགས་དང་བཙོན་འཇུག་རྡུང་རྡེག་མནར་གཅོད་ཐ་ན་དམར་གསོད་གཏོང་བའི་གི་གནད་དོན་ག་ཚད་ཚད་ཆགས་ཡོད་རེད། ང་ཚོ་བོད་མི་སྒེར་མང་པོ་གི་གནད་དོན་དེ་འདྲ་ལས་འགུལ་སྤེལ་མཁན་ཆགས། དེ་ནི་ཚོགས་པ་སྐྱིད་སྡུག་ཁག་གི་ལས་འགུལ་དེ་འདྲ་སྤེལ་བའི་གཞུང་འབྲེལ་མ་ཡིན་པ་གི་གནད་དོན། ད་འདི་འདྲ་ཅིག་སྤེལ་འོང་དུས་དེ་ནི་ང་ཚོ་རང་དབང་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་གི་སྲིད་གཞུང་ཅིག་ཡིན་པའི་ཆ་ནས་དེ་བས་ཀྱང་འགན་འཁྲི་འཁུར་དགོས་པའི་དེ་རྒྱུ་མཚན་ཅིག་ཆགས་ཀྱི་འདུག་དང་མི་འདུག་ལྷག་པར་དུ་མི་རིགས་ཀྱི་འཐབ་རྩོད་འདི་འདྲ་གི་ལྟ་བུ་གི་ཐོག་ནས་ང་ཚོ་མི་རིགས་ཀྱི་སྲིད་གཞུང་གི་འཐབ་རྩོད་ཅིག་ཡིན་པའི་ཆ་ནས་མི་སྒེར་ལས་ཀྱང་ལྷག་ཙམ་གྱི་སྲིད་གཞུང་གི་འགན་འཁུར་ཐོག་ནས་སྣེ་ཁྲིད་དགོས་ཟེར་རྒྱུ་དེ་ལྡོག་ཏུ་མེད་པའི་གི་འགན་འཁྲི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་ང་ཚོ་གི་གཞུང་འབྲེལ་མ་ཡིན་པའི་གི་སྒེར་དང་དེ་ནས་ང་ཚོ་གི་མི་སྒེར་ད་དེ་འདྲའི་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་འཐབ་རྩོད་འདི་འདྲ་ཅིག་སྤེལ་ཡོང་དུས་ད་འདི་ལྟ་བུ་གི་ཤུགས་རྐྱེན་དང་ འདི་ལྟ་བུ་གི་ཆབ་སྲིད་དེ་འདྲ་སྤྲང་མོ་ཅིག་འགྲོ་བསྡད་པའི་གི་གནད་དོན་དེ་འདྲ་ལ། ད་ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་སྲིད་གཞུང་ཅིག་ཡིན་པའི་ཆ་ནས་འདི་ཁུ་སིམ་སིམ་བསྡད་བསྡད་པ་ཡིན་ན་འགྲིག་ས་རེད་དམ་མ་རེད། རྩ་བ་ཉིད་ནས་མི་འགྲིག་ཡག་གི་གནད་དོན་ཡིན་པ་མ་ཟད། ངེས་པར་དུ་ཆི་ཟེར་དགོས་ཅིག་འཐབ་རྩོད་བྱེད་མཁན་གྱི་སྲིད་གཞུང་ཅིག་ཡིན་པ་དང་། མི་མང་ལ་མིག་དཔེ་སྟོན་ཐུབ་མཁན་གྱི་སྲིད་གཞུང་ཅིག་ཡིན་པ། འཐབ་རྩོད་ལ་དངོས་གནས་དྲང་གནས་ཀྱི་རེ་བ་ཡོད་པའི་གི་ལམ་ཁ་ཅིག་སྟོན་ཐུབ་མཁན་གྱི་སྲིད་གཞུང་། འཐབ་རྩོད་ཀྱི་སྲིད་གཞུང་ཅིག་ཡིན་པའི་ཆ་ནས་ངེས་པར་དུ་འགན་འཁྲི་འཁུར་ནས་རང་དབང་གི་འཐབ་རྩོད་ལས་འགུལ་སྤེལ་དགོས་ཡག་གི་གནད་དོན་ཅིག་ཆགས་ཡོང་བའི་གི་རྒྱུ་མཚན་འདི་འདྲ་ལ་ཐུག་བསྡད་ཀྱི་འདུག་ཟེར། དེ་གཅིག་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་ཨ་ནི་ཆི་ཟེར་དགོས་རེད་ཅིག་དངོས་གནས་དྲང་གནས་ཀྱི་ཚ་ཚ་འུར་འུར་སྤྲང་མོ་འགྲོ་བསྡད་པའི་གི་རང་དབང་གི་འཐབ་རྩོད་འདི་རིགས་ཀྱི་ཐོག་ནས་ད་ང་ཚོ་སྲིད་གཞུང་ད་དངོས་གནས་དྲང་གནས་ཀྱི་ཅིག་ཡིག་ཐོག་ནས་ཡར་སྙན་ཞུ་རྒྱོབ་ཙམ་འདྲ་དང་། དེ་ནས་མཆོད་འབུལ་སྨོན་ལམ་བྱས་ཙམ་འདྲ། ད་གསོལ་འདེབས་མཆོད་འབུལ་བྱས་ཙམ་འདྲ། ད་དེ་འདྲའི་དཀྱིལ་ནས་བསྡད་བཞག་པ་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཡག་གི་དུས་ཚོད་སླེབས་ཡོད་པ། དེ་ཡིན་དུས་ཙམ་པ་ད་ང་ཚོ་བྱེད་རྒྱུ་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས་ལས་འགུལ་འདི་ལྟ་བུ་དེ་སྤེལ་དགོས་རྒྱུ་དེ་ད་ཤིན་ཏུ་ནས་གལ་ཆེ་བའི་གི་གནད་དོན་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་དེ་རེད། དེ་ཡིན་ཙམ་པ་དེ་དེ་འདྲ་ཡིན་ན་རྒྱུ་མཚན་ཡོད་པ། རྒྱུ་མཚན་དེ་ཨ་ནི་ཆི་ཟེར་དགོས་རེད་ཅིག་དགེ་མཚན་ཆེ་བའི་གི་རྒྱུ་མཚན་ཅིག་རེད་བསྡད་པ། མ་ཟད་པའི་གི་དེ་ཡང་འགན་འཁྲི་ཅིག་ཡིན་པ། འགན་འཁྲི་དེ་ཡང་དོར་དུ་མེད་པའི་གི་ད་ལྟ་གི་མི་རིགས་ཀྱི་འཐབ་རྩོད་ཚ་ཚ་འུར་འུར་འགྲོ་བསྡད་པ་འདི་གི་ཁྲོད་ནས་དམིགས་བསལ་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ། དེ་ཡིན་པའི་གི་རྒྱུ་མཚན་དེ་ནས་ང་ཚོ་གི་མི་རིགས་འདི་གི་ཨ་ནི་བཙན་བྱོལ་གྱི་སྲིད་གཞུང་འདི་འདྲ་ཡིན་ན་མི་རིགས་འཐབ་རྩོད་བྱེད་མཁན་གྱི་སྲིད་གཞུང་ཞིག་ཡིན་པའི་ཆ་ནས་ལས་ཀ་དེ་ཚོ་རྒྱུན་འཁྱོངས་ཙམ་མ་ཡིན་པ། མི་རིགས་ཀྱི་འཐབ་རྩོད་འདི་ངེས་པར་དུ་རྒྱལ་ཐུབ་ཡ་ལ། དེ་བཞིན་གྱི་ཨ་ནི་ཅིག་ལས་འགུལ་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་སྤེལ་དགོས་རྒྱུ་དེ་དོར་དུ་མེད་པའི་གི་འགན་འཁྲི་ཨང་དང་པོ་ནང་ལ་ཨང་དང་པོ་ཅིག་ཡིན་པ་དེ་ངེས་པར་དུ་ངོས་འཛིན་ཐེབས་དགོས་རྒྱུ་གི་དེ་འདྲ་གི་ཐོག་ནས་བཀའ་སྤྱི་གཉིས་ཟུང་འབྲེལ་གྱི་ཐོག་ནས་སྣེ་ཁྲིད་དགོས་རྒྱུ་འདི་རྒྱ་གར་ནང་ལོགས་བྱུང་ན་ད་འགོ་བཙུགས་རྒྱུ་དེ་རྒྱ་གར་ནང་ལོགས་དེ་ནི་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་སྤྱི་ཁྱབ་ལས་ཁུངས་ཀྱི་མདུན་ཐང་ནང་ལོགས་ལ་ངེས་པར་དུ་གཞི་རྒྱ་ཆེ་བའི་གི་ལོ་རྒྱུས་རང་བཞིན་ལྡན་པའི་གི་ལས་འགུལ་ཅིག་སྤེལ་ཐུབ་དགོས་རྒྱུ་དེ་བཀའ་སྤྱི་གཉིས་ཀྱི་ཆེས་དོར་དུ་མེད་པའི་གི་གནད་དོན་ཅིག་རང་བཞིན་གྱིས་ཆགས་ཡོད་པ་དེ་ང་ཚོ་ངེས་པར་དུ་ཤེས་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། ད་ང་ཚོ་སྲིད་གཞུང་འདི་འདྲའི་ཁུ་སིམ་སིམ་བསྡད་བསྡད་ན་འགྲིག་གི་རེད་དམ་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ང་ཚོ་ངེས་པར་དུ་འགྲོ་དགོས་ཡ་དེ། ལས་འགན་ཅིག་ག་རེ་བྱས་ནས་ཆགས་ཡོད་རེད་ཟེར་ཙམ་པ། ཐ་ན་ང་ཚོར་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་གྲགས་ཅན་འདི་འདྲ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ད་དེ་སྔོན་རང་བཙན་བློ་དགའ་ལགས་ཀྱི་རང་ལུས་མེར་སྲེག་དེ་ཚོ་བཏང་ས་དེ་ཚོ་ལ་ཡོང་ནས་གདུང་སེམས་མཉམ་སྐྱེད་དང་མྱ་ངན་ཞུ་རྒྱུ། ད་ཅིག་སྙིང་སྟོབས་ལ་ཡི་རངས་ཞུ་རྒྱུ། ད་གང་ལྟར་དེ་འདྲ་གི་སླེབས་ཡོད་པའི་གི་དཔེ་འདྲ་ཆགས་ཀྱི་ན་ཨ་མི་རི་ཀ་གི་ཨ་ནི་ཅིག་ཆི་ཟེར་དགོས་རེད། གྲོས་ཚོགས་འཐུས་མི་བོད་དོན་ཐོག་ལ་ཧ་ཅང་གི་རྒྱབ་སྐྱོར་ཚད་མཐོན་པོ་གནང་བསྡད་མཁན་གི་ཨ་ནི་ཇིམ་མེག་གྷོ་ཝན་ལབ་ཡ་དེ་ཚོ་ཡིན་ན་ཕ་ནང་ལ་ཕེབས་ཡོད་པ། དེ་ནས་ཁ་སང་སོང་ཡིན་ན་ད་ཆེས་གྲགས་ཆེ་བའི་གི་ཕ་ནང་ནིའུ་ཡོག་གི་གྲོང་ཁྱེར་གི་ད་ཅིག་དམིགས་བསལ་གི་ས་ཆ་དེ་འདྲ་ཅིག་ལ་འདུ་འཛོམས་སྤྲང་མོ་བྱས་ནས་ད་དེ་ནང་ལ་བོད་མི་ལྷ་སྤྲང་མོ་མང་པོ་འཛོམས་རྒྱུ་གི་ངོ་རྒོལ་ལས་འགུལ་སྤེལ་རྒྱུ། ད་དེ་འདྲ་གི་ཐོག་ནས་རེད། དེ་ནས་ད་ད་ལྟ་བར་དུ་ལ་ཅིག་རང་ལུས་མེར་སྲེག་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་170་ལྷག་ཙམ་ད་ཞིབ་འཇུག་ཚད་ལྡན་གི་ཐོག་ནས་བལྟས་པ་ཡིན་ན་དེ་འདྲ་ཞིག་བཤད་བསྡད་མི་འདུག་དེ་ཚོ་གི་པུ་སྒང་ད་དེ་འདྲ་མང་པོ་ཅིག་ཁུར་རྒྱུ་འགྲེམས་སྟོན་བྱེད་རྒྱུ་ཧ་ལས་པ་གི་ད་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན། དེ་འདྲ་ཆགས་ནས་དེ་འདྲ་གི་སྐབས་སུ་ལ་ཡིན་ན་གྲགས་ཆེ་བའི་གི་ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་བ་རི་ཆར་གྷེ་རི་དེ་ཚོ་ཡིན་ན་ཕ་ནང་ལ་ཕེབས་ནས་ཨ་ནི་ཅིག་བོད་དོན་དང་འབྲེལ་བའི་གི་གཏམ་བཤད་བྱེད་རྒྱུ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་སྐྱོན་བརྗོད་བྱེད་རྒྱུ་གི་ད་གནད་དོན་ད་དཔེ་འདྲ་བཞག་ན་དེ་ཚོ་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཕྱི་མི་མི་སྣ་གྲགས་ཅན་འདི་ཚོ་དེ་འདྲ་ཅིག་ཡོང་ནས་མཐོང་ལ་བཏོན་ནས་ཨ་ནི་ཅིག་ལས་ཆི་ཟེར་དགོས་རེད་ཅིག་གཏམ་བཤད་བྱེད་རྒྱུ་གི་གནད་དོན་དེ་འདྲ་ཆགས། ད་ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་མཁན་བཙན་བྱོལ་སྲིད་གཞུང་ཅིག་ཡིན་པའི་ཆ་ནས་དེ་བས་ཀྱང་ལས་ཀ་བྱེད་དགོས་ཀྱི་རང་བཞིན་གྱི་གནད་དོན་ཅིག་ཆགས་ཡོང་གི་ཡོད་རེད་ཟེར། ལས་ཀ་བྱེད་རྒྱུ་ད་མ་དོན་ནས་རང་དབང་གི་འཐབ་རྩོད་ལས་འགུལ་དེ་དངོས་སུ་སྤེལ་རྒྱུ། ད་དེ་འདྲ་གི་གནས་ཚུལ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ནས་དེ་དང་མཉམ་དུ་ལས། ད་ག་རེ་རེད་ཟེར་དུས་ཙམ་པ་ད་ལས་འགུལ་འདི་དང་སྤེལ་བའི་མཉམ་དུ་ལ་ང་ཚོ་གི་ངེས་པར་དུ་ཆ་རྐྱེན་འདོན་དགོས་རེད། ད་ལས་འགུལ་སྤེལ་ན་རང་དབང་གི་འཐབ་རྩོད་ལས་འགུལ་དེ་སྤེལ་བ་ཡིན་ན་ད་དེ་སྤེལ་བའི་གི་དམིགས་ཡུལ་རྒྱབ་ལྗོངས་ཅིག་དགོས་རེད་བ། ད་དམིགས་ཡུལ་རྒྱབ་ལྗོངས་དང་ཆ་རྐྱེན་མེད་པ་ཅིག་ལ་ལས་འགུལ་སྤེལ་བ་ཡིན་ན་ཨ་ནི་ཆི་ཟེར་དགོས་རེད་ཅིག་དམིགས་ཡུལ་མེད་པའི་གི་དེ་ནས་ལས་འགུལ་སྤེལ་བཞག་པ་འདྲ་ཅིག་དང་། དེ་ནས་དེ་འདྲ་ཡིན་ན་ད་ཆི་ཟེར་དགོས་རེད་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་གི་རྩ་དོན་དང་ཧ་མ་གོ་ནས་ཧ་ར་གོ་འདྲ་བྱས་ནས་འཇུག་བསྡད་པ་ཡིན་ན་འདི་ལ་ཨ་ནི་ཅིག་འབྲས་བུ་ཡོང་རྒྱུ་དང་ཅིག་དམིགས་བསལ་གྱི་དོན་འབྲས་སྨིན་རྒྱུ་ཟེར་ཡ་གང་ཡང་ཅིག་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ལས་འགུལ་གཞི་རྒྱ་ཆེ་བའི་གི་བཀའ་སྤྱི་གཉིས་ཀྱི་ལས་འགུལ་འདི་འདྲ་སྤེལ་རྒྱུ་དང་མཉམ་དུ་ལས་ཆ་རྐྱེན་ངེས་པར་དུ་བཟོ་ཐུབ་དགོས་རྒྱུ་དེ་གནད་དོན་ཆགས་ཡོད་རེད། ཆ་རྐྱེན་ག་རེ་རེད་ཟེར་དུས་ཙམ་པ། ད་ ད་ཆ་རྐྱེན་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉེ་ཆར་བཟོས་པའི་ད་དམིགས་བསལ་གྱི་ཁྲིམས་གསར་པ་ཟེར་རྒྱུ་ནི་ངེས་པར་དུ་ཕྱིར་འཐེན་བྱེད་དགོས་རྒྱུ་ལ། ད་འདིའི་ཆ་རྐྱེན་སྟོན་དགོས་རྒྱུ་དེ། དེ་ཡིས་ད་ཅིག་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་བུ་གླིང་གི་དེ་ཚོ་གི་མདུན་ལ་ང་ཚོ་སྙན་ཞུ་རྒྱབ་པ་ཙམ་མ་ཟད་མར་ཐོན་ལ་ཐོན་ནས་ལས་འགུལ་སྐད་འབོད་ཀྱི་ཐོག་ནས་ངེས་པར་དུ་འདི་ཨ་ནི་ཆ་རྐྱེན་སྟོན་དགོས་རེད། ད་དེ་ངེས་པར་དུ་རྩིས་མེད་གཏོང་རྒྱུ་ཟེར་གི་རེད་བ། ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ད་འཛམ་བུ་གླིང་ནང་ལོགས་ནས་ཨ་ནི་ཅིག་སྒྲིག་འཛུགས་ཆེས་ཆེ་ཤོས་ཅིག་རེད་ནི་ལ། ད་དེ་མ་ཡིན་པ་གི་མིག་དཔེ་ལྟ་འོས་ས་གཅིག་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན། དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་འཆར་འདི་ཚོ་ལ་ཡིན་ན་ཧ་ལས་པ་གི་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད། ཁོ་རང་ཚོ་གི་འདིར་གི་ཐོག་ལ་ཨ་ནི་ཅིག་སྐྱོན་བརྗོད་ཀྱི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་དགག་བྱ་གི་ཁྲིམས་འཆར་དེ་འདྲའི་གཏན་འབེབས་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་འདི་ལྟ་བུ་གི་ཚོགས་པ་སྒྲིག་འཛུགས་འདི་ཚོ་རིགས་ཀྱི་གནད་དོན་འདི་འདྲ་ལ་རྒྱབ་སྐྱོར་ཚད་མཐོན་པོ་བྱེད་རྒྱུ་གི་དོན་འགྲུབ་ཀྱི་གནས་ཚུལ་བྱུང་རྒྱུ་དང་། ཕར་ཕྱོགས་ལ་གནོན་ཤུགས་སྤྲད་རྒྱུ་གི་འདི་འདྲ་གི་ཐོག་ནས་འདི་མེད་པ་བཟོ་ཐུབ་རྒྱུ་དང་། ཨ་ནི་ཤུགས་རྐྱེན་དེ་ཉུང་རུ་གཏོང་ཐུབ་རྒྱུ་གི་ཏན་ཏན་ཨ་ནི་དགེ་མཚན་ཆེན་པོ་ཅིག་ཡོང་ཐུབ་རྒྱུ་གི་དེ་འདྲ་གི་ཡིན་དུས་ཆ་རྐྱེན་སྟོན་དགོས་རྒྱུ་དེ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་ཉེ་ཆར་ཨ་ནི་ཁྲིམས་གསར་པ་འདི་ངེས་པར་དུ་རྩིས་མེད་གཏོང་ཐུབ་དགོས་རྒྱུ་འདི་ཐབས་ཤེས་བཟོ་དགོས། ཅི་རེད་ཟེར་ན་ད་དེའི་ནང་ལོགས་ལ་དེ་ནི་ཆི་ཟེར་གི་རེད་གོ་ཅིག་ཕལ་ཆེ་བ་འདྲ་ཅིག་ཚུད་བསྡད་པ། ད་མི་རིགས་རྩ་མེད་གཏོང་རྒྱུ་དང་འབྲེལ་བའི་གི་ད་དཔེ་འདྲ་ཆ་བཞག་ན་ཨ་ནི་ཅིག་ང་ཚོ་གི་ད་མི་རབས་གསར་པ་ད་ཕྲུ་གུ་དེ་ཚོ་མང་པོ་ཅིག་ད་བསྡུ་རུབ་བྱས་ནས་དེ་ནས་སློབ་གྲྭ་ནང་བཅུག་ནས། ད་མི་རིགས་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྐད་ཡིག་འདི་ཚོ་མེད་པ་བཟོ། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལྟ་བ་ལངས་ཕྱོགས་སྤྱོད་པ་ད་རིག་གནས་དེ་ཚོ་སློབ་ནས་ཐ་ན་ང་ཚོ་མི་རིགས་ཀྱི་བསམ་བློ་འདུ་ཤེས་ཡོངས་སུ་རྫོགས་པ་དེ་མི་རབས་གསར་པ་ལ་མེད་པ་བཟོ་ནས། མི་རབས་གསར་པ་དེ་ལ་རུལ་སུངས་ཀྱི་ཐེབས་སོང་བ་ཡིན་ན། ང་ཚོ་མི་རིགས་ལ་མ་འོངས་པ་དང་འཐབ་རྩོད་དང་འབྲེལ་བའི་གི་རེ་བ་དེ་འདྲ་ཡིན་ན་ཧ་ལས་པ་གི་ད་ཆི་ཟེར་གི་རེད་གོ་ཉམས་མེད་དུ་འགྲོ་རྒྱུ་བཤད་མི་དགོས་པའི་གི་གང་དང་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་དང་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་རྒྱུ་འདི་འདྲ་གི་ཐོག་ནས་ཡིན་ན་འདི་ཚོ་ནང་ལོགས་ལ་ཤུགས་ཆེན་པོ་ཅིག་འབྲེལ་བ་རེད་འདུག་དེ་གང་དང་མི་རིགས་རྩ་མེད་དུ་འགྲོ་རྒྱུ་གི་ཐོག་ནས་ང་ཚོ་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྐད་ཡིག་ག་རེ་འདྲ་ཅིག་ཡིན་པ་ཡིན་ན་འདི་ཚོ་རྩ་མེད་གཏོང་རྒྱུ་དང་འབྲེལ་བའི་ཐོག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་ཁྲིམས་གསར་པ་འདི་གི་ནང་ལོགས་ལ་དམིགས་བསལ་གྱི་ཤུགས་སྣོན་ཕབ་པ་དང་འབྲེལ་བ་ཆགས་བསྡད་དུས། འདི་ཨ་ནི་ནུས་མེད་གཏོང་རྒྱུ་ལ་དེ་འདྲ་གི་ཆ་རྐྱེན་སྟོན་ཐོག་ནས་འདི་ལ་དགེ་མཚན་ཆེ་བ་ཅིག་ཡོང་པ་ཡིན་ན། འདི་གི་རང་བཞིན་ཤེས་ཡོང་ལ་ཆོད་ཐུབ་ཀྱི་དགེ་མཚན་ཆེན་པོ་ཅིག་བོད་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་ལ་ཆ་མཚོན་པ་ཡིན་ན་དེ་འདྲ་ཅིག་ཆགས་ནས། འདི་ངེས་པར་དུ་ང་ཚོ་གི་ཆ་རྐྱེན་སྟོན་ཐུབ་དགོས་ཡ། ད་རེས་ཀྱི་སྐབས་ཤིག་གཉིས་ཀྱི་ངོ་རྒོལ་ལས་འགུལ་དེ་སྤེལ་ཐུབ་པའི་གི་ཁྲོད་ནས་ཆ་རྐྱེན་སྟོན་རྒྱུ་དེ། ད་ཆ་རྐྱེན་གཉིས་པ་དེ་ག་རེ་སྟོན་དགོས་ཟེར་ན། ད་ཆ་རྐྱེན་གཉིས་པ་དེ་ད་ལྟ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་འགལ་གྱི་བཙན་བཟུང་གི་འདི་འདྲ་གི་འོག་ནས་ད་བོད་ནང་ལོགས་ལ་ཡིན་ན་གནད་དོན་དེ་ཚོ་ཛ་དྲག་ཇེ་ཆེ་ནས་ཇེ་ཆེ་འགྲོ་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་ཀྱི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཇེ་ངན་ཇེ་ངན་འགྲོ་དགོས་རྒྱུ་གི་གནད་དོན་ཅིག་རང་བཞིན་གྱིས་ཆགས་ཡོང་བ། ད་དེ་འདྲ་གི་གནས་ཚུལ་རེད་ནས་དུས་ད་ད་ལྟ་ཅི་ཆགས་ཡོད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ང་ཚོ་ལ་མགོ་སྐོར་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ད་ཕྱི་ལོ་2010་ནས་བཟུང་དེ་ནས་ང་ཚོ་གི་ཆི་ཟེར་གི་རེད་ཅིག་སྲིད་ཇུས་ཀྱི་འོག་ནས་གྲོས་མོལ་བྱེད་རྒྱུ་དེ་མཚམས་བཞག་སོང་ནས། དེ་གི་བར་ལ་དུས་ཚོད་མང་པོ་དེ་འདྲ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྲིད་ཇུས་འདྲ་མིན་བཤམས་པའི་ཐོག་ནས་ད་བོད་ནང་ལོགས་ལ་ཡིན་ན་གནས་ཚུལ་དེ་ཚོ་ཧ་ལས་པ་གི་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་ང་ཚོ་གི་སྲིད་ཇུས་ཟིན་པ་དང་དབུ་མའི་ལམ་གྱི་སྲིད་ཇུས་ཀྱི་ཐོག་ནས་རེད་འདོད་དུས། བོད་ནང་ལོགས་ལ་མིང་དོན་མཚུངས་ཀྱི་རང་སྲིད་རང་སྐྱོང་ཟེར་རྒྱུ་འདི་ཡོང་དགོས་ཡིན་ན་གཙོ་བོ་གྲོས་མོལ་གྱི་བརྒྱུད་ནས་གྲོས་མོལ་དེ་ཡོང་དགོས་ཡོད་པ་ཡིན་ན། ད་ད་རེས་ཀྱི་འཐབ་རྩོད་འདི་འདྲ་གི་ཐོག་ནས་བརྒྱུད་ནས་ངེས་པར་དུ་གྲོས་མོལ་བསྐྱར་གསོ་བྱེད་དགོས་རྒྱུ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་ལ་ཁ་གཏད་བྱེད་དགོས་རྒྱུ། གལ་སྲིད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བོད་མི་རིགས་ཀྱི་ད་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྐད་ཡིག་སྲུང་སྐྱོབ་ད་དེ་ཚོ་མང་པོ་ཅིག་ལ་ཞེ་པོ་ཅིག་ཆེ་མཐོང་དང་དྲང་པོ་བྱེད་ཀྱི་ཡོད་ཟེར་ནས། ད་ཁོ་རང་ཚོ་གིས་སྐྱག་རྫུན་ཐག་ཧང་བཤད་བྱས་བསྡད་པ་འདི་གིས་འཛམ་གླིང་མི་མང་ལ་མགོ་སྐོར་གཏོང་བ་དེ། དེ་ནས་བོད་མི་རིགས་དེ་ལ་ད་ཧ་ཅང་གི་ཉེན་ཚབས་ཆེ་བའི་གི་གནད་དོན་ཅིག་ཇེ་ཆེ་ནས་ཇེ་ཆེ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རྡོག་རྡོག་བཤད་པ་ཡིན་ན། ང་ཚོ་ལ་མགོ་སྐོར་གཏོང་ནས་འཛམ་བུ་གླིང་མི་མང་དེ་ཚོ་མང་པོ་ཅིག་བསླུ་བྲིད་བྱས་ནས། དེ་ནས་བར་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དུས་ཚོད་ཉོ་ནས་འདི་བར་ལ་ང་ཚོ་མི་རིགས་དེ་ཡོངས་སུ་རྩ་གཏོར་གཏོང་ཡག་གི་དེ་འདྲ་གི་གནས་ཚུལ་རེད་ནས་དུས། ད་ང་ཚོ་གྲོས་མོལ་བྱེད་དགོས་ན། གྲོས་མོལ་བྱེད་དགོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྔོན་མ་སྐད་ཆ་བཤད་པ་ནང་བཞིན་གྱི་ད་ཆི་ཟེར་དགོས་རེད་ཅིག་གྲོས་མོལ་གྱི་བརྒྱུད་ནས་གནད་དོན་ཅིག་ཡིན་པ་འདི་ཡང་ཁས་ལེན་རྒྱུ་གི་གནད་དོན་དེ་འདྲ་ཡིན་ཚུལ་ཟེར་ནས་བཤད་བསྡད་པ་འདི་ད་ཡིན་པ་ཡིན་ན། ད་འདི་ངེས་པར་དུ་སླར་གསོ་བྱེད་དགོས་ཡོད། ད་འདི་སླར་གསོ་ངེས་པར་དུ་བྱེད་དགོས་ཡ་དེ་ཡང་ཨ་ནི་ཅིག་ག་དུས་བྱེད་མིན་གྱི་དེ་འདྲ་གི་ངེས་ཅན་མེད་པ་མ་ཡིན་པ་བྱས། ངེས་པར་དུ་དུས་ཚོད་ངེས་ཅན་ཞིག་བཟོ་དགོས་འདུག་ད་དུས་ཚོད་ངེས་ཅན་ཞིག་བཟོ་ནས་འདི་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཡང་ན་ང་ཚོ་བཙན་བྱོལ་གཞུང་གི་སྲིད་ཇུས་གཏན་འབེབས་བྱས་པའི་གི་དབུ་མའི་ལམ་གྱི་བརྒྱུད་ནས་ཐོག་ནས་ངེས་པར་དུ་ཨ་ནི་ཆི་ཟེར་དགོས་རེད་ཅིག་གྲོས་མོལ་དེ་བསྐྱར་གསོ་བྱེད་དགོས་ཡོད། ག་རེ་རེད་ཟེར་ན། འདི་བསྐྱར་གསོ་མ་བྱས་པ་ཡིན་ན་ ང་ཚོ་ལ་གྱོང་རག་རྒྱུ་ཐ་ན་མི་རིགས་རྩ་མེད་འགྲོ་རྒྱུ་གི་ཉེན་ཁ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་གོ་སྐབས་བཟང་པོ་ཞིག་ཐོག་ནས་ང་ཚོ་མི་རིགས་འདི་རྩ་མེད་གཏོང་རྒྱུ་ལ་ཁོ་རང་ཚོ་ལ་སྟོབས་ཤུགས་ཇེ་ཆེར་འགྲོ་བའི་གི་གནད་དོན་གྱི་རང་བཞིན་ཆགས་བསྡད་དུས། འདི་ང་ཚོ་གི་ད་རུང་ད་ཅིག་མུ་མཐུད་ནས་འདི་འདྲ་ཅིག་འགྲོ་བ་ཡིན་ན། དེ་ནས་ང་ཚོ་ལ་ཕམ་ཁ་མ་གཏོགས་གཞན་པ་གང་ཡང་ཅིག་མི་ཡོང་ཡ་ད་ལྟ་གསལ་པོ་གསལ་རྐྱང་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་ངེས་པར་དུ་ཁས་ལེན་དགོས་ཡོད་རེད། ད་དངོས་ཡོད་གནས་སྟངས་དེ། དེ་ཡིན་ཙང་པ་ད་དེ་འདྲའི་གི་ངེས་པར་དུ་ཆ་རྐྱེན་སྟོན་དགོས་རྒྱུ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་པའི་དེ་ད་ང་ཚོ་ཅིག་རང་སྐྱོང་ཡིན་ཚུལ་དང་དེ་འདྲའི་གི་ཁོ་རང་ཚོ་གི་སྤྲད་ཚུལ་བཤད་བསྡད་པ་དེ་དེ་འདྲའི་གི་སྐད་ཆ་ཡོང་ཐབས་བཤད་བསྡད་པའི་གི་གནས་ཚུལ་དེ་ད་ཡོང་གི་ཡོད་ན་ངེས་པར་དུ་དེ་འདྲའི་གི་ཐོག་ནས་སྔོན་མ་བྱུང་ཡོད་པ་ནང་བཞིན་གི་གྲོས་མོལ་གི་བརྒྱུད་ནས་དེ་གྲོས་མོལ་བྱས་པ་ཙམ་མ་ཟད་པའི་གི་ད་མཇུག་འབྲས་འོང་ཐུབ་རྒྱུ་ཅིག་ལ་ངེས་པར་དུ་གྲོས་མོལ་བྱ་སོ་བྱེད་ཐུབ་དགོས་རྒྱུ་དེ་དེ་དུས་ཚོད་ངེས་ཅན་ཅིག་དགོས་རྒྱུ། ད་གྲོས་མོལ་མ་བྱས་པ་ཡིན་ན་འདི་ལས་ལྷག་ཙམ་གི་ང་ཚོ་ལས་ཨ་ནི་ཅིག་བབ་ས་ཅིག་རྩ་བ་ཉིད་ནས་མེད་པ། ད་ང་ཚོ་གི་བློས་གཏོང་ཆེ་ཤོས་དེ་བྱས་ཟེར་ན་མི་རིགས་ཀྱི་མེད་བསྡད་པའི་གི་དེ་འདྲ་གི་སྲིད་ཇུས་ཅིག་ང་ཚོ་བཟུང་དུ་ཡོད་རེད་བ། དེ་ཡིན་ཙང་པ་ད་དེའི་སྒང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཆ་མཚོན་པ་ཡིན་ན་བསམ་གྱིས་མི་ཁྱབ་པ་གི་ད་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་རེད་དུ་ཡོད་ཟེར་ན་མི་རིགས་ཀྱི་ཡོད་མ་རེད། ད་དེ་ལས་ལྷག་ཙམ་ཅིག་ང་ཚོར་བབ་ས་ཡོད་མ་རེད། དེ་ལས་ལྷག་ཙམ་ཅིག་ང་ཚོ་བློས་གཏོང་བྱེད་རྒྱུ་ཡོད་རེད་ཟེར་ན་མི་རིགས་དེ་འཐབ་རྩོད་འབྲེལ་བའི་གི་བྱེད་རྒྱུ་མེད་པ་རེད་ཟེར་ན་བརྒྱ་ཆ་100་ནས་བཤད་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཅིག་རེད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ང་ཚོ་གི་འདི་ལྟ་བུ་གི་བློས་གཏོང་བྱས་པ་ཡིན་ན་ད་རུང་ང་ཚོ་ལ་ཡ་མེད་དང་ད་རུང་ཁེ་བཟང་ཟ་ཐོག་གི་འདི་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ང་ཚོ་ཉལ་ཆོག་ཡ་ཅིག་རྩ་བ་ཉིད་ནས་ཆགས་གི་ཡོད་མ་རེད་བ། དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་བརྟེན་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མགོ་སྐོར་གཏོང་རྒྱུ་དེ་ཧ་ལས་པ་གི་ཚད་ལས་བརྒལ་བ་ཅིག་དེ་འདྲ་ཅིག་ཆགས་སོང་། ད་ང་ཚོ་ངེས་པར་དུ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་པའི་གི་ད་ཅིག་གྲོས་མོལ་བྱེད་རྒྱུ་ཟེར་རྒྱུ་འདི་འདྲ་གི་ཐོག་ནས་སྔོན་མ་བྱུང་བ་ནང་བཞིན་གི་འདི་ངེས་པར་དུ་སླར་གསོ་བྱེད་དགོས། སླར་གསོ་བྱེད་དུས་དུས་ཚོད་ངེས་ཅན་འདི་གི་ཐོག་ནས་ངེས་པར་དུ་ཡོང་དགོས་ཀྱི་ཡོད། ད་དེ་ངེས་པར་དུ་ཆ་རྐྱེན་སྟོན་ཐུབ་དགོས་ཀྱི་དེ་ཐ་ན་འདི་འདྲ་གི་ཆ་རྐྱེན་སྟོན་མེད་ཀྱི་ཐོག་ནས་ཨ་ནི་གྲོས་མོལ་དུ་སླར་གསོ་བྱེད་དགོས་དུས་ད་ང་ཚོ་ད་ལྟ་གི་སྲིད་ཇུས་འཛིན་བསྡད་པ་འདི་གི་ཐོག་ནས་དཀའ་ངལ་སེལ་ཐབས་བྱེད་དགོས་ན་འདི་ངེས་པར་དུ་ཨ་ནི་ཅིག་ཆི་ཟེར་གི་རོགས་ཀྱི་གྲོས་མོལ་དུ་སླར་གསོ་བྱེད་དགོས་ཡ་གི་གནད་དོན་ཛ་དྲག་ཁ་ཚ་དགོས་གཏུགས་རེད་ནི་ལས་མ་ད་དུང་ཕར་མནབ་རྒྱུ་དང་དེ་འདྲ་གི་ཐོག་ནས་ང་ཚོར་དུས་ཚོད་མེད་པ་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲ་གི་ཉེན་ཁ་ཆགས་ནི་རེད། དེ་ཆ་རྐྱེན་སྟོན་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ། ད་གསུམ་པ་དེ་ག་རེ་རེད་ཟེར་ན་གསུམ་པ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གལ་སྲིད་ད་ལྟ་ང་ཚོ་སྲིད་ཇུས་འཛིན་པའི་འདི་གི་ཐོག་ནས་དཀའ་ངལ་སེལ་ཐབས་ལ་ཁོ་རང་ཚོ་གི་ཡ་ལན་མ་སྤྲད་རྒྱུ་མུ་མཐུད་ནས་འདི་འདྲ་བྱས་པ་ཡིན་ན་དེ་ལ་དཔག་པའི་གི་དེ་ནས་ང་ཚོ་གི་དུས་ཚོད་ངེས་ཅན་བཟོ་རྒྱུ། དུས་ཚོད་ངེས་ཅན་འདི་ནང་ལོགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ལན་མ་སྤྲད་པའི་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ང་ཚོ་གི་འཛམ་གླིང་སྤྱི་བསྒྲགས་གི་ཐོག་ནས་ང་ཚོ་གི་ད་ལྟ་འཛིན་བཞིན་པའི་གི་སྲིད་ཇུས་འདི་འཕོ་འགྱུར་གཏོང་བའི་གི་གནད་དོན་ཅིག་རང་བཞིན་ཆགས་རྒྱུ་ལ་ང་ཚོ་གི་ངེས་པར་དུ་ཆ་རྐྱེན་སྟོན་ཐུབ་དགོས་ཡ་དེ་ཕོད་དགོས་ཡ་གི་གནད་དོན་ཅིག་ད་ད་ལྟ་གི་དུས་ཚོད་འདི་ལ་བལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་སྤྱོད་ལ་བལྟ་བ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་བསྡད་པ་དེ་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་འདུག་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཆ་རྐྱེན་སྟོན་རྒྱུ། ཆ་རྐྱེན་འདི་གསུམ་དེ་སྟོན་རྒྱུ་དེ་ད་ད་རེས་ངོ་རྒོལ་ལས་འགུལ་སྤེལ་རྒྱུ་འདི་གི་ཁྲོད་ནས་ད་དམིགས་ཡུལ་འདྲ་མ་སོང་ན་གཙོ་བོ་ཅིག་ཆགས་བསྡད་པ། དེ་ངེས་པར་དུ་ང་ཚོ་གི་བྱེད་ཐུབ་དགོས་ཀྱི་གནད་དོན་ཅིག་རང་བཞིན་གྱི་ཆགས་ཡོང་བ་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙང་པ་ད་དེ་ཚོ་ཆ་རྐྱེན་གཙོ་བོ་འདི་གསུམ་བཟུང་བའི་ཐོག་ནས་སྐབས་ཤིག་གཉིས་ཟུང་འབྲེལ་གྱི་ཐོག་ནས་གཞི་རྒྱ་ཆེ་བའི་གི་ཨ་ནི་ཅིག་རང་དབང་འཐབ་རྩོད་ཀྱི་ལས་འགུལ་སྤེལ་ཐུབ་དགོས་རྒྱུ་དེ་ད་ད་ལྟ་གི་གནས་བབ་དང་ཁོར་ཡུག་ག་བ་ཅིག་ལ་བལྟ་བ་ཡིན་ན་ད་དཔེ་མི་སྲིད་ཀྱི་ཁ་ཚ་དགོས་གཏུགས་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙང་པ་ད་བོད་མི་ནང་ཁུལ་ལ་ཅིག་ད་ཟེར་རེས་དང་རྩོད་རེས་དེ་འདྲ་གི་བྱེད་མ་བསྡད་པ་མཐོང་རེས་དང་ཆེམ་ཆེ་ང་ཡག་ཁོ་ཚོ་གི་སྐད་ཆ་དེ་འདྲ་བཤད་བསྡད་གི་དུས་ཚོད་ཅིག་རྩ་བ་ཉིད་ནས་མ་ཡིན་པ་ཚང་མ་ད་རུག་རུག་བྱས་ནས་དེ་ཚུར་སླེབས་ཡོང་ཐུབ་ཡག་གི་གནད་དོན་ཅིག་ཆགས་ཡོང་གི་འདུག་བ། ད་དེ་འདྲ་ཅིག་ཆགས་སྐབས་སུ་གོ་སྐབས་དེ་བཟུང་ནས་ང་ཚོ་སྲིད་གཞུང་གི་ཡིན་ན་འདི་སྣེ་ཁྲིད་ཐུབ་ནས། མི་མང་དེ་སྣེ་ཁྲིད་ཐུབ་ནས་གཅིག་སྒྲིལ་གྱི་ཐོག་ནས་དགྲ་བོ་ལ་ཁ་གཏད་གཅོག་དགོས་ཀྱི་གནད་དོན་དེ་ད་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ད་ལྟ་ཆགས་བསྡད་ཀྱི་ཡོད་རེད། དེ་རེད་མ་གཏོགས་ད་ང་ཚོ་ཆི་ཟེར་གི་རོགས་ཅིག་སྔོན་མ་ནང་བཞིན་གྱི་ནད་རོ་ངན་པ་དེ་འདྲ་ཅིག་ཁོག་ལ་ཁུར་ནས་འགྲོ་བསྡད་པ་ཡིན་ན་དེ་གི་ང་ཚོ་ནང་ཁུལ་ལ་ད་ཆི་ཟེར་གི་རོགས་གཅིག་སྒྲིལ་མེད་རྒྱུ་དང་དེ་གི་ཨ་ནི་ང་ཚོ་མི་རིགས་འཐབ་རྩོད་ལ་སྟོབས་ཤུགས་མེད་པ་བཟོ་རྒྱུ་ཅིག་མིན་གནད་འགག་གང་ཡང་ཅིག་ཆགས་ཐུབ་ཀྱི་མ་རེད། དེ་བོད་མི་རིགས་དང་རྒྱལ་ཁབ་ལ་སྤྱི་ཡོངས་ལ་ཕན་པའི་གནད་དོན་གང་ཡང་ཅིག་མ་རེད། མ་གཞི་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་གི་འགལ་ཟླ་ཆགས་དགོས་དེ་རྒྱུ་མཚན་ག་བ་ཅིག་ལ་ཐུག་གི་ཡོད་རེད། མང་པོ་ཅིག་འདྲ་ཡིན་ན་བོད་མི་རིགས་ཀྱི་གནད་དོན་དེ་སོ་སོ་དགའ་ས་ཡ་ཚ་ཚོགས་པ་ག་འདྲ་ཡིན་ན་འདི་ཚོ་གི་ཐོག་ལ་འཛིན་མ་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། སོ་སོ་གི་དགའ་ས་ཡ་ས་དང་དེ་ནས་ཚོགས་པ་དང་ད་ཤོག་ཁག་ག་འདྲ་འདྲ་ཅིག་ཡིན་ན་དེ་ཚོ་གི་གནད་དོན་དེ་བོད་མི་རིགས་དང་རྒྱལ་ཁབ་ལས་ཀྱང་གནད་འགག་ཆེ་བ་འཛིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ནང་ལོགས་འགལ་ཟླ་ཡོང་བསྡད་པའི་གི་རྒྱུ་མཚན་གཙོ་བོ་དེར་ཐུག་བསྡད་རེད། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ཙམ་པ། མི་མང་པོ་ཅིག་གིས་དྲང་བདེན་གོང་དུ་བཀུར་མ་ཐུབ་པའི་ཐོག་ནས། དེ་ནས་བདེན་པ་མ་ཡིན་པའི་གི་གནད་དོན་ལ་རྒྱབ་སྐྱོར་བྱེད་རྒྱུ། མི་གཅིག་གིས་བདེན་པ་བཤད་པ་ཡིན་ན་ཨ་ནི་དེ་ལ་ཆི་ཟེར་དགོས་རེད། རྒྱབ་སྐྱོར་མི་བྱེད་ཡ། དེ་ནས་སོ་སོ་དགའ་ས་གི་མི་གཅིག་ལ་ཨ་ནི་གཞན་པ་གཅིག་གིས་དངོས་ཡོད་གནས་སྟངས་ཀྱི་ཐོག་ནས་སྐྱོན་བརྗོད་བྱེད་རྒྱུ་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་འདི་ཁས་ལེན་མ་ཐུབ་ཡ། དེ་ལ་ཞེན་ཁོག་སྐམ་པོ་དང་ཆགས་ཞེན། ད་ཆགས་ཞེན་དེ་ག་རེ་ཟེར་ན་ཁོ་རང་དགའ་ས་གི་མི་དེ་གིས་ཁོ་རང་ལ་ཁེ་བཟང་རག་ཡོད་ཀྱི་ར། ད་ག་རེ་ཡིན་ན་གོ་གནས་ཀྱི་ཐོག་ནས་ཡིན་ན་རེད། དེ་ནས་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ད་ག་རེ་ཡིན་ན་ཁོ་ལ་ཁེ་བཟང་ཅིག་རག་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ཁོ་རང་ལ་ཁེ་བཟང་རག་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་གི་མི་གཅིག་གིས་ཨ་ནི་སྐྱོན་བརྗོད་བྱས་པ་ཡིན་ན་དེ་དངོས་ཡོད་གནས་སྟངས་ཡིན་པ་ཡིན་ན་ཀྱང་ཁས་མི་ལེན་ཡ། ཧམ་བཤད་བྱེད་ཡ་ཕར་རེད། དེ་ཡིན་དུས་ཙམ་པ་བདེན་པ་ལབ་རྒྱུ་དེ་ལ་རྒྱབ་སྐྱོར་བྱེད་མ་ཐུབ་པས། བདེན་པ་ལབ་རྒྱུ་དེ་ཁས་ལེན་མ་ཐུབ་པ། སོ་སོ་གི་ཆགས་ཞེན་གྱི་དབང་དུ་སོང་ནས་ང་རྒྱལ་ཕྲག་དོག་འདི་རིགས་ཀྱི་དབང་དུ་སོང་ནས་ཨ་ནི་སོ་སོ་མི་སྒེར་གྱི་གནད་དོན་དེ་མི་རིགས་དང་རྒྱལ་ཁབ་ལས་གལ་ཆེ་བ་འཛིན་པའི་གི་རྒྱུ་མཚན་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ནས་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་དཀྲུག་རྐྱེན་སློང་བསྡད་ཡ། འདར་སིག་ཡོང་བསྡད་ཡ། འཆམ་མཐུན་མ་ཡོང་ཡ་ད་གཙོ་བོ་འདི་རང་ཐུག་བསྡད་གི་ཡོད་རེད་བ་ང་ཚོ། དེ་ནས་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཅི་ཟེར་གི་རེད་གོ་ཅིག་སྤྱི་ཚོགས་ནང་ལོགས་འདར་སིག་ཕུ་དཀྲུག་ཡོང་ཅིག་ཞ་ཞེན་ཡོང་བསྡད་ཡ་དེ་ད་ཅི་ཟེར་གི་རེད་གོ། བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་དེ་གལ་ཆེར་འཛིན་མ་ཐུབ་ཡ། དེ་ནི་སོ་སོ་གི་ཤོག་ཁག་དང་དགའ་ས་དེ་ཚོ་ལ་ཞེན་ཁོག་སྐམ་པོ་ཅིག་ཁུར་ནས། ད་དེ་འདྲ་ཅིག་རེད་ཡོང་དུས་དེ་ནི་ཕར་ཕྱོགས་དེ་གི་དངོས་ཡོད་གནས་སྟངས་བཤད་པ་དེ་འདྲ་ཅིག་བྱུང་བ་ཡིན་ན་ཀྱང་ད་འདི་ཁས་མ་ལེན་པ། དེ་ནི་གཞན་པ་དེ་ལ་ནག་ཉེས་ཡོད་པ་ཡིན་ན་ཀྱང་ནག་ཉེས་འགེབས་སྲུང་བྱེད་ཡ་ཆེད་དུ་དེ་ནི་འདྲ་མི་འདྲ་ལབ། འདྲ་མི་འདྲ་ལབ་ཡོང་དུས་དེ་ནི་སྤྱི་ཚོགས་ནང་ལ་འཁྲུག་གཞི་ཐེབས་བྱུང་། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་ཡོང་མ་ཐུབ་ཡ་དང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་གཅིག་སྒྲིལ་ཡོང་མ་ཐུབ་ཡ། ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཕར་ཁ་ལོག་མ་ཐུབ་པ། ནང་ཁུལ་ལ་རྩོད་གཞི་ཐེབས་བསྡད་ཀྱི་རྒྱུ་མཚན་གཙོ་བོ་དེ་བཤད་པ་ཡིན་ན། བོད་མི་རིགས་ཀྱི་གནད་དོན་དེ་སོ་སོ་གི་མི་སྒེར་དང་ཚོགས་པ་ཞེ་དྲག་ག་རེ་ཡིན་ན་དེ་ཚོ་ལ་གལ་ཆེ་བ་འཛིན་མ་ཐུབ་ཡ་གཅིག། གཉིས་པ་དེ་དངོས་ཡོད་གནས་སྟངས་དང་བདེན་པ་ག་རེ་ཡིན་པ་འདི་གལ་ཆེ་བ་འཛིན་མ་ཐུབ་ཡ། དེའི་གི་རྒྱུ་མཚན་བདེན་པ་ལ་རྒྱབ་སྐྱོར་བྱེད་མ་ཐུབ་ཡ། རྫུན་མ་ལ་རྒྱབ་སྐྱོར་བྱེད་རྒྱུ། འདི་གཉིས་ཀྱི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་སྤྱི་ཚོགས་ནང་འཁྲུག་གཞི་ཐེབས་བསྡད་པ་དེ་དངོས་ཡོད་གནས་སྟངས་ཤིག་ཆགས་ཡོད་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་རིགས་ཕར་སྤངས་ནས་དངོས་ཡོད་གནས་ཚུལ་དེ་ག་རེ་རེད་འདུག། འདི་ཚོ་ལ་གཞི་བཞག་པའི་ཐོག་ནས་སོ་སོ་མི་དགའ་ས་ཡིན་ན་སྒེར་གྱི་ཐོག་ནས་དགའ་ས་དེ་ཡག་ས་ག་རེ་ཡིན་ན་འདི་གི་ཐོག་ལ་སོ་སོ་དགའ་ཆོག་གི་རེད། རེད་དེ། བོད་མི་རིགས་ཀྱི་གནད་དོན་གཅིག་དང་འབྲེལ་བའི་ཐོག་ནས་དངོས་ཡོད་གནས་སྟངས་དང་འབྲེལ་བའི་ཐོག་ནས་སླེབས་ཡོང་དུས་སོ་སོ་གི་དགའ་ས་འདི་དེ་འདྲ་ལས་ཀྱང་གལ་ཆེ་བ་བརྩིས་ནས་དེ་གི་ནག་ཉེས་དེ་ཚོ་འགོག་སྲུང་བྱེད་ཡག་གི་དེ་འདྲ་གི་འདྲ་མི་འདྲ་གི་ལས་ཀ་བྱུང་བ་ཡིན་ན། དངོས་གནས་དྲང་གནས་ཀྱི་དེས་བོད་མི་རིགས་དང་རྒྱལ་ཁབ་ལ་ཕན་ཐོགས་རྒྱུ་ལས་གནོད་བྱེད་མཁན་གྱི་བྱ་སྤྱོད་ཅིག་ཆགས་འགྲོ་བ་མ་ཟད། ལས་རྒྱུ་འབྲས་གང་ནས་ཐོག་ནས་བཤད་པ་ཡིན་ན་རྩ་བ་ཉིད་ནས་མི་འགྲོ་ཡག་གི་གནད་དོན་ཅིག་རང་བཞིན་གྱིས་ཆགས་བསྡད་པ་རེད། དེ་ཡིན་ཙམ་པ་དེ་ཚོ་གི་ཐོག་ལ་ངེས་པར་དུ་ང་ཚོ་བོད་མི་ད་སུ་འདྲ་ཅིག་ན་བསམ་བློ་གཏོང་ཐུབ་དགོས་རྒྱུ་དེ་གནད་འགག་ཆེ་ཡོད་རེད། བོད་མི་རིགས་ལ་ངོ་མ་ཁྱེད་ཚོས་ཤ་ཚ་དང་སྙིང་ཉེ། མི་རིགས་ཀྱི་འཐབ་རྩོད་འདི་ལ་སེམས་ཁུར་ཡོད་མཁན། མི་རིགས་འདི་དང་རྒྱལ་ཁབ་འདི་ལ་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ད་ཅི་ཟེར་གི་རེད་གོ་ཅིག་དགའ་ཞེན་དང་ལྷག་བསམ་ཤ་ཞེན་བཅངས་མཁན་ཅིག་ཡིན་པ་ཡིན་ན། གནད་དོན་འདི་གཉིས་དེ་ངེས་པར་དུ་གལ་ཆེན་པོ་འཛིན་ཐུབ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡོད། འདི་གཉིས་དེ་གལ་ཆེན་པོ་འཛིན་ཐུབ་སོང་ན་ང་ཚོ་གི་སྤྱི་ཚོགས་ནང་ལོགས་འདར་སིག་ཡོང་རྒྱུ་དེ་ཧ་ཅང་གི་ཁག་པོ་ཅིག་རེད། ང་ཚོ་གོམ་པ་གཅིག་གྱུར་གྱི་ཐོག་ནས་དགྲ་བོ་ལ་ཁ་གཏད་བཅག་ཐུབ་རྒྱུ་གི་གནད་དོན་ཅིག་ཡོང་གི་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད། ཅི་རེད་ཟེར་ན་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ནས་རྙོག་གཞི་དང་རྩོད་གླེང་ཐེབས་རྒྱུ་རྒྱུ་མཚན་གཙོ་བོ་ཡར་བལྟས་ན་མར་བལྟས་ན་གང་དང་འདི་གཉིས་ནང་ལོགས་མ་ཚུད་པ་ཅིག་ཡོད་མ་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་དེ་ཚོ་ལ་ངེས་པར་དུ་བསམ་ཤེས་ཐུབ་དགོས་ཀྱི་གནད་དོན་ཅིག་ཆགས་བསྡད་པ། ད་ད་ལྟ་ཡིན་ན་ཨ་ནི་ཅིག་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་འདི་འདྲ་གི་གཏོང་བའི་ཐོག་ནས་སྔར་བྱུང་མ་མྱོང་བ་གི་འཛམ་བུ་གླིང་ནང་ལོགས་ལས་ད་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་ཁྱབ་ཚད་དང་ཤུགས་རྐྱེན་གང་ཅིག་གི་ཐོག་ནས་དྲང་མོ་གསུངས་བསྡད་པ། ལྷག་པར་དུ་བོད་མི་གི་ནང་ཁུལ་ཡིན་ན་ད་ང་ཅིག་དེ་སྔོན་དཀའ་ངལ་འཕྲད་བསྡད་ཀྱི་འདི་ཚོ་ཚུར་ཁ་ཕྱོགས་ནས་ཅིག་ཡོང་ཐུབ་ཡག་གི་གནད་དོན་ཅིག་རང་བཞིན་ཆགས་ཡོང་གི་འདུག་བ། དེ་ནས་དེར་ཁ་ཚང་ཡིན་ན་ད་ཚ་ཚ་འུར་འུར་གི་ལས་འགུལ་གང་འདྲ་ཟེར་ནས་སྤེལ་བསྡད་ཀྱི་འདུག། དེ་ནས་ཕྱི་མི་གི་ཡིན་ན་རྒྱབ་སྐྱོར་ཚད་མཐོན་པོ། ཤེས་ཡོན་ཅན་གི་ཡིན་ན་རྒྱབ་སྐྱོར་ཚད་མཐོན་པོ། དེ་འདྲར་མང་པོ་ཅིག་བྱས་ཡོང་བའི་གི་ཚ་ཚ་འུར་འུར་གི་མི་རིགས་ཀྱི་འཐབ་རྩོད་འདི་ལ་དངོས་གནས་དྲང་གནས་ཀྱི་ནུས་ཤུགས་ཅི་ཟེར་དགོས་རེད་ཅིག་འཕེན་ཐུབ་ཡག་གི་གནད་དོན་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་འདིས་ང་ཚོ་བཙན་བྱོལ་སྲིད་གཞུང་གི་འཐབ་རྩོད་བྱེད་མཁན་གྱི་སྲིད་གཞུང་ཞིག་ཡིན་པའི་ཆ་ནས་འདི་གོ་སྐབས་རེད། སྐབས་དང་བསྟུན་ཤེས་པ། གོ་སྐབས་དང་བསྟུན་ཤེས་པ། དུས་དང་བསྟུན་ཤེས་པ། ཟེར་ཡོང་དུས་ཙམ་པ་ད་འདི་འདྲའི་ཅིག་ལ་གནད་དོན་ལ་གོ་ལེ་རེད་མ་གཏོགས་པའི་གི་འདི་འདྲའི་ཅིག་མ་ཡིན་པ་ལ་གོ་རྒྱུ་གང་ཡང་ཅིག་ཡོད་མ་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ད་ལྟ་རེད་འདུག་ལེ་རེད། ད་ལྟ་གོ་སྐབས་ཡོད་པ། དུས་ཏག་ཏག་ཡིན་པ། གནས་སྟངས་ཏག་ཏག་ཡིན་པ། འདི་འདྲའི་གི་ཧ་ཅང་གི་བཟང་བའི་གི་གནད་དོན་མང་པོ་ཅིག་དེ་ནང་ལ་འཛོམས་བསྡད་དེ་འདི་འདྲའི་གི་གོ་སྐབས་འདི་དམ་འཛིན་བྱེད་པའི་གི་ཐོག་ནས་ད་བཀའ་སྤྱི་གཉིས་ཟུང་འབྲེལ་གི་ཐོག་ནས་སྣེ་ཁྲིད་དགོས་རྒྱུ་དེ་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག། གཞན་གྱི་གནད་དོན་དང་མ་འདྲ་བ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ང་ཚོ་ཚང་མ་གི་མཐོང་ཐོས་རིག་རིག་ལྟ་བུ་འདི་འདྲ་ཅིག་རེད་ནས་དུས། བཀའ་སྤྱི་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་རང་དབང་གི་འཐབ་རྩོད་ལས་འགུལ་དེ་ངེས་པར་དུ་སྣེ་ཁྲིད་དགོས་ཡ་གི་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་སྲིད་གཞུང་ཅིག་ཡིན་པའི་ཆ་ནས་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་དེ་ཁ་ཚ་དགོས་གཏུགས་རེད་བསྡད་པ་རེད། ད་དེ་མ་ཡིན་པ་ཅིག་འདི་འདྲ་གི་གོ་སྐབས་བཟང་པོ་དུས་བཟང་པོ་དེ་འདྲ་གི་གནས་སྟངས་ཡག་པོ་ཅིག་ཡིན་པ་ཡིན་ན་ཀྱང་ཚ་ཚ་འུར་འུར་དུ་འཛམ་གླིང་ཕྱོགས་ཀྱི་མཚམས་བརྒྱད་ནས་མི་རིགས་ཀྱི་འཐབ་རྩོད་ཆེད་དུ་ལས་འགུལ་སྤེལ་རེད་པ་ཟེར་འདི་འདྲ་ཅིག་རེད་ཟེར་ན་མི་འགྲིག་གི་མེད་དེ། འདི་འདྲ་གི་སྐད་མཚམས་ནས་ད་ད་རུང་ང་ཚོ་གཅིག་གིས་འགྲིག་གི་མེད་ཚུལ་བ་གི་མེད་ཚུལ་གཞན་གཅིག་ལ་ཁ་གཏོགས་དེ་འདྲ་ཅིག་བསྡད་བསྡད་པ་ཡིན་ན། ད་དེ་འགན་མ་འཁུར་བ་གི་གནད་དོན་ཅིག་རེད་མ་གཏོགས་པའི་གཞན་པ་དེ་ལ་གནས་ལུགས་རྒྱུ་མཚན་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་ལབ་ཐུབ་གི་རེད། དེ་གནད་དོན་དེ་དངོས་གནས་དྲང་གནས་རེད། ད་དེ་ག་རེ་ཟེར་ན་དངོས་ཡོད་གནས་སྟངས་དང་མཐུན་གི་ཡོད་མ་རེད་དེ། རྒྱུ་མཚན་དང་མཐུན་གི་ཡོད་མ་རེད། དགེ་མཚན་དང་མཐུན་གི་ཡོད་མ་རེད་དེ། དཔའ་བོ་དཔའ་མོ་འདི་འདྲ་སྤྲང་མོ་ཅིག་ད་མི་རིགས་དེ་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་གཏོང་རང་ལུས་ད་ཅི་ཟེར་གི་རེད་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་གི་མེར་བསྲེག་རྒྱུ་རེད། དེ་བཞིན་གྱི་རང་སྲོག་བློས་གཏོང་བྱེད་རྒྱུ་རེད། ད་ད་ལྟ་ག་སྲིད་ཚད་ཀྱི་ཕུ་ནང་མྱངས་དང་མྱོང་བཞིན་པ་ཆགས་བསྡད་ཡོད་རེད་བོད་ནང་ལོགས་ལ། འདི་ཚོ་གི་ཐོག་ནས་བཤད་པ་ཡིན་ན་ལས་རྒྱུ་འབྲས་རྩ་བ་ཉིད་ནས་འགྲོ་ལེ་མ་རེད་དེ། དངོས་གནས་དྲང་གནས་ལས་འགུལ་སྤེལ་ན་སྤེལ་ཡག་གི་དུས་ཚོད་གནས་སྟངས་ཁོར་ཡུག་གོ་སྐབས་ཚང་མ་ད་འདི་ལྟ་བུ་གི་ད་ལྟ་གི་གནད་དོན་འདི་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་གི་གནད་འགག་ཆེན་པོ་ཅིག་འཁེལ་བསྡད་དུས། ད་གཅིག་གི་དབང་གི་མི་འདུག་ཡིད་ཡོང་གི་མི་འདུག་ཅིག་དེ་འདྲའི་ཟེར་ནས་ཅིག་གཞན་ལ་ཅིག་ཁ་གཏོགས་ཡག་འདྲ་ཅིག་དེ་བྱས་བསྡད་པ་ཡིན་ན་ད་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། གནས་ལུགས་རྒྱུ་མཚན་དུ་ཐོན་པའི་ལས་རྒྱུ་འབྲས་ཡི་རྩ་བ་ཉིད་ནས་འགྲོ་གི་མ་རེད། ད་དེ་དངོས་གནས་དྲང་གནས་འགྲོ་གི་མ་རེད་ད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ང་ཚོ་ཐབས་ཤེས་ཡོད་དགུ་གཏོང་བ་ཡིན་ན་ཡག་བྱེད་རོགས་བྱེད་གི་མི་འདུག་ག་རེ་བྱེད་དགོས་ཟེར་ཡ་དེ་ཚོ་སྐད་ཆ་བཤད་བསྡད་ཡག་གི་དུས་ཚོད་རྩ་བ་ཉིད་ནས་ཆགས་གི་ཡོད་མ་རེད་ད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་ག་རེ་མི་དགོས་ག་རེ་བྱས་པ་ཡིན་ན་ཁོང་ཚོ་གི་འདི་ལ་ཡ་མི་བྱེད་ཡག་གི་ཐབས་ཤེས་རྒྱག་སྟངས་སྟོན་དགོས་མ་གཏོགས་པའི་གི་ཡ་བྱེད་ཡ་ལ་ཐབས་ཤེས་སྟོན་ཡག་གི་གནད་དོན་ཅིག་ཆགས་གི་མ་རེད་དེ། དེ་མི་ཆགས་འོང་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆབ་སྲིད་རྩད་གཅོད་གཡུལ་ཐབས་བྱས་པ་ཡིན་ན་དེའི་རྩད་གི་གཡུལ་མི་ཐུབ་ཡ་ལ་ང་ཚོ་གི་ཐབས་བརྒྱ་ཇུས་སྟོང་བྱེད་དགོས་ལེ་རེད། ག་ནང་ལ་དཀའ་ངལ་ཡོད་ན་དེ་ནང་ལ་དཀའ་ངལ་སེལ་ཐུབ་ཡག་གི་ཐབས་ལམ་ཡོད་ལེ། དེ་ཡིན་དུས་ཙམ་པ་ང་ཚོ་གི་མི་རིགས་འདི་དཀའ་ངལ་འདི་འདྲ་འཕྲད་དུས་དཀའ་ངལ་འདི་སེལ་ཡ་ལ་ང་ཚོ་ལ་ལམ་ཁ་ཡོད་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་གི་འཐབ་རྩོད་འདི་འདི་འདྲའི་ཡ་མེད་གཏོང་ཡག་གི་གནད་དོན་དེ་འདྲ་ཡོད་པ་ཡིན་ན་ཀྱང་ཡ་མེད་འདི་གཏོང་ཐབས་བྲལ་བའི་གི་ལམ་ཁ་ང་ཚོ་ལ་ཡོད་རེད། ང་ཚོ་གི་འཚོ་བ་ཡིན་ན། ད་ད་ལྟ་གི་འཚོ་ཡག་གི་དུས་དང་སྐབས་གནས་སྟངས་ཚང་མ་ད་ལྟ་གི་རེད་དུ་ཡོད་རེད། ད་ད་ལྟ་གི་འདི་རེད། ད་སྐབས་དང་བསྟུན་པ་དུས་དང་བསྟུན་པ་གནས་སྟངས་དང་བསྟུན་པ་ཟེར་བ་དེ་འདི་ལྟ་བུ་གི་གནད་དོན་གཅིག་ལ་ཟེར་ལེ་རེད་མ་གཏོགས་ད་འདི་མ་ཡིན་པ་གི་གཞན་པ་གི་དེ་འདྲ་གི་གང་ཡང་ཡོང་རྒྱུ་ཡོད་མ་རེད། དེ་ངེས་པར་དུ་ངེས་པར་དུ་ང་ཚོ་གི་སྲིད་གཞུང་བཀའ་སྤྱི་གཉིས་ཀྱི་ཧ་གོ་དགོས་འདུག་ཧ་གོ་དགོས་འདུག་ད་དངོས་གནས་དྲང་གནས་རེད་ད། ད་མི་སྒེར་གྱི་ཐོག་ནས་ཡིན་ན་དེ་ར་སྤྱི་འཐུས་ཡིན་ན་རེད། ད་དེ་ནང་ལ་འཛུལ་ཞུགས་བྱེད་རྒྱུ་ལས་འགུལ་སྤེལ་རྒྱུ་སྐད་འབོད་ལས་འགུལ་སྤེལ་རྒྱུ་ཧ་ཅང་གི་དགེ་མཚན་ཆེན་པོ་རེད། དེ་དཔེ་དགོས་ངེས་ཀྱི་རེད། ཡིན་པ་ཡིན་ནའི་ད་དེ་འདྲ་གི་འདང་གི་མེད་པ་ང་ཚོ་བཀའ་སྤྱི་གཉིས་ཟུང་འབྲེལ་གྱི་གཞུང་འབྲེལ་གཅིག་གི་ངོས་ནས་སྤེལ་རྒྱུ་དེ་ཁ་ཚ་དགོས་གཏུགས་ཀྱི་གནས་ཚུལ་ཆགས་བསྡད་པ་མ་གཞི་འདི་ཆབ་སྲིད་དང་གང་ཅིག་གི་ཐོག་ནས་བཤད་ར་ད་འདྲ་ལེ་མ་རེད། མི་འདྲ་བ་གི་རྒྱུ་མཚན་ལ་བརྟེན་ནས་འགན་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་ནང་ནས་ཨ་ནི་ཅིག་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་རྒྱུ་མཚན་དང་མ་མཐུན་པའི་གི་གནད་དོན་ཅིག་ཡིན་པའི་གི་ཆ་ནས། འདི་དགེ་མཚན་མ་ཆེ་བ་གི་རྒྱུ་མཚན་ཅིག་ཡིན་པའི་ཆ་ནས། ངེས་པར་དུ་བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་པའི་ཐོག་ནས་རང་དབང་གི་འཐབ་རྩོད་ལས་འགུལ་སྤེལ་ཐུབ་དགོས་འདུག་ཟེར་གནད་དོན་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཁ་གཏོང་བསྡད་པའི་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆི་ཙམ་ཅིག་ང་ཚོ་ལ་ཡ་མེད་གཏོང་བའི་གི་དེ་འདྲ་གི་གནས་ཚུལ་བཏོན་པ་ཡིན་ན་ཀྱང་འདི་ཙམ་གྱི་ང་ཚོ་གི་འཐབ་རྩོད་ཀྱི་ལས་འགུལ་དེ་ཇེ་མཐོར་བཏང་ནས། མཐའ་མ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་གཡོལ་ཐབས་མེད་པ། མཐའ་མ་དེ་གནོན་ཤུགས་སྤྲད་པའི་གི་ཐོག་ནས་ང་ཚོ་རང་དབང་གི་འཐབ་རྩོད་དེ་ཇེ་མཐོར་བཏང་ནས་གནོན་ཤུགས་སྤྲད་པའི་གི་ཐོག་ནས། ང་ཚོ་རང་དབང་འཐབ་རྩོད་ཀྱི་ཐོག་ནས་གནོན་ཤུགས་སྤྲད་དེ་རྒྱལ་སྤྱི་གི་གནོན་ཤུགས་སྤྲད་པའི་གི་ཐོག་ནས་མཐའ་མ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་བྲོས་ས་མེད་པ། གོ་ས་མེད་པ། ཡིབ་ས་མེད་པ། ཧམ་བཤད་བྱེད་ས་མེད་པའི་གི་ཐོག་ནས་མཐའ་མ་དེ་ཨ་ནི་ང་ཚོ་ལ་ཡ་བྱེད་དགོས་ཀྱི་གནད་དོན་ཅིག་བཟོ་རྒྱུ་དེ། ང་ཚོ་གི་ཕར་ལ་ཡ་ལན་ག་འདྲ་སྤྲད་མིན་དེ་ལ་རག་ལས་ཡོད་རེད་མ་གཏོགས་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚུར་ལ་ཡ་བྱེད་མ་བྱེད་འདི་ལ་རག་ལས་རྒྱུ། ང་ཚོ་འདི་ལ་བསྟུན་དགོས་ཡ་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་གི་མེད་པ་དེ་བསྟུན་ཐབས་ང་ཚོ་བྱས་པ་ཡིན་ན། ང་ཚོ་རང་ཉིད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མགོ་སྐོར་གཏོང་བ་ནང་བཞིན་ད་ལྟ་བར་ང་ཚོ་རང་ཉིད་ཀྱིས་རང་ཉིད་ལ་མགོ་སྐོར་གཏོང་བའི་གི་གནད་དོན་ཅིག་མ་གཏོགས་གང་ཡང་ཆགས་གི་མེད་པ་མ་ཟད་པའི་གི་ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པ་དེ་ཡང་ཨ་ནི་ཅིག་རྩ་བ་ཉིད་ནས་ང་ཚོ་གི་འགན་འཁུར་ཐུབ་མེད་པའི་གི་གནད་དོན་ཅིག་ཆགས་ཀྱི་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་དེ་འདྲའི་གི་ཐོག་ནས་ད་ཁ་ཡག་ཡག་མ་ཡག་གི་ཐོག་ནས་བཤད་རྒྱུ་མ་ཡིན་པ། ད་ལྟ་བར་དུ་ང་ཚོ་མི་རིགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་ང་ཅིག་སྙན་ཞུ་རྒྱག་རྒྱུ་དང་ཞུ་གཏུག་བྱེད་རྒྱུ་གི་ག་འདྲ་འདྲ་ཅིག་ཡིན་པ་ན་ད་དེ་གི་འདང་གི་མེད་པ་གསལ་པོ་ཅིག་རེད་བསྡད་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡ་བྱེད་རོགས་བྱེད་གི་མེད་པ། ང་ཚོ་བོད་མི་གི་གནད་དོན་དེ་ཇེ་སྡུག་ནས་ཇེ་ངན་འགྲོ་རྒྱུ་མ་གཏོགས་ཡོང་གི་མེད་པ། དེ་ཡིན་དུས་ཙམ་པ་ང་ཚོ་གི་ད་ལྟ་གི་ཆི་ཟེར་གི་རུ་ཐབས་ལམ་འདི་བརྒྱུད་ནས་དེ་གི་ཡོང་གི་མེད་པ་གསལ་པོ་ཞིག་རང་བཞིན་ཆགས་བསྡད་དུས། ད་འདི་གི་ཡོང་གི་མེད་དུས་གཞན་པ་ག་རེ་གི་ཡོང་གི་འདུག་དེ་ལ་ཤུགས་རྐྱེན་སྤྲད་ཐུབ་ཡག་གི་ནུས་པ་ག་རེ་འདུག་ འདི་སྲིད་ཇུས་དེ་ག་འདྲ་བྱས་ནས་འགྱུར་བ་གཏོང་དགོས་འདུག་དེ་ལ་དཔག་པའི་གི་ང་ཚོ་གོམ་པ་ག་འདྲ་བྱས་ནས་རྒྱག་དགོས་འདུག་ཤུགས་རྐྱེན་སྤྲད་ཐུབ་ཡ་ལ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡ་བྱེད་ཐུབ་དགོས་རྒྱུ་ཚོ་ཤུགས་རྐྱེན་སྤྲད་ཐུབ་རྒྱུ། གནོན་ཤུགས་སྤྲད་ཐུབ་དགོས་རྒྱུ། ང་ཚོ་ག་འདྲ་བྱེད་དགོས་འདུག་འདི་བསམ་བློ་གཏོང་རྒྱུ་དང་འདི་དང་བསྟུན་པའི་གི་གོམ་པ་རྒྱག་ཐུབ་ཀྱི་གནད་དོན་ཅིག་རེད་མ་གཏོགས། ད་སྔ་མ་ག་རེ་ཡིན་ན་ད་ག་རང་ཨ་ནི་རྒྱུན་ལྡན་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་སྔ་མ་ག་རེ་ཡིན་ན་དེ་འདྲ་འདྲ་ཅིག་དེ་ནས་འགྲོ་བསྡད་ཀྱི་ཡོད་རེད། གཞན་པ་གང་ཡང་མི་དགོས་འདྲ་ཅིག་དེ་འདྲ་གི་བསམ་བློ་གཏོང་བསྡད་པ་ཡིན་ན་དེའི་གི་ཡོང་གི་ཡོད་མ་རེད། ང་ཚོ་གི་མི་རིགས་ཀྱི་རྩ་མེད། མི་རིགས་རྩ་མེད་འགྲོ་རྒྱུ་དེ་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་གི་འདུག་བ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདི་དུས་ཚོད་འདི་ཚོ་ལོག་སྤྱོད་བྱས་ནས་ང་ཚོ་ལ་སྣང་མེད་གཏོང་རྒྱུ་གི་ཇེ་ཆེར་འགྲོ་གི་འདུག་བ། དེ་ནི་ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་ནི་ཇེ་སྡུག་ཇེ་ངན། ད་གནས་སྟངས་ག་འདྲ་འདྲ་ཅིག་ཆགས་འདུག་ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་ལས་འགུལ་ཇེ་མཐོར་གཏོང་མ་ཐུབ་ན་ང་ཚོ་ཕམ་ཁ་ནས་ཕམ་ཁ་ཉམས་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མེད་པའི་གནད་དོན་ཡིན་དུས། དེ་འདྲའི་ང་ཚོ་བྱེད་དགོས་ཡ་གི་གནད་དོན་དེ་རྩ་བ་ཉིད་ནས་མ་ཡིན་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་ཡ་མེད་གཏོང་རྒྱུ་དང་ཇི་ཙམ་གྱིས་སྲིད་ཇུས་ངན་པ་བསྐྱངས་པ་ཡིན་ན་དེ་ཙམ་གྱིས་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་འདི་གི་ལས་འགུལ་དེ་ཇེ་མཐོར་གཏོང་ཐུབ་དགོས་རེད་ཟེར། གང་ལྟར་འདི་ལ་ཁ་གཏད་བཅག་ཐུབ་ཡ་དེ་ཕར་ཕྱོགས་དེ་ཕམ་པ་རྒྱབ་ཐུབ་ཡ་གི་གནད་དོན་ཅིག་ང་ཚོ་གིས་ལས་འགུལ་སྤེལ་ཐུབ་དགོས་འདུག་ཟེར། དེ་ཡིན་ཙང་པ་ད་ད་ལྟ་བར་དུ་ག་རེ་སྤེལ་བསྡད་པ་ད་དེ་ང་ཚོ་རྒྱུན་ལྡན་ནང་བཞིན་བྱེད་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་འགྲོ་གི་ཡིན་ཟེར་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་ཨ་ནི་ཆི་ཟེར་དགོས་རེད་གོ་ཅི། མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་གི་ཆ་ནས་བསམ་བློ་གཏོང་ཕྱོགས་དེ་ཚོ་རྩ་བ་ཉིད་ནས་ནོར་རེད་ཟེར་ན་འགྲིག་གི་ཡོད་རེད་ད། ད་མི་རིགས་ཀྱི་འཐབ་རྩོད་བྱེད་མཁན་ཡིན་པའི་གི་ཆ་ནས་མི་རིགས་ཀྱི་འཐབ་རྩོད་དེ་རྒྱག་དགོས་ཡོད་རེད་བ། རྒྱག་དགོས་ཡོད་ན་ང་ཚོ་གི་འཐབ་རྩོད་ཅིག་བྱས་ནས་ལམ་ཁ་གཅིག་ནས་འགྲོ་དེ་ཡོང་གི་མེད་པ་ཡིན་ན་འདི་ཐབས་ཤེས་གཞན་པ་ཅིག་གཏོང་ནས་ད་ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཆ་ནས་འཐབ་རྩོད་ལ་རྒྱལ་ཁ་ཡོང་ཡག་ཆེད་དུ་ལམ་ཁ་གང་འདྲ་ཅིག་ལ་འགྲོ་དགོས་འདུག་འདི་བསམ་བློ་གཏོང་ཐུབ་དགོས་ཡོད་རེད། མ་གཏོགས་པའི་གི་དེ་འདྲ་མ་གཏོགས་པ་ད་སྔོན་མ་ག་རེ་ཡིན་ན་དེ་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་སྔོན་མ་ག་རེ་བྱས་པས་དེ་འགྲོ་བསྡད་པ་དེའི་གི་འདང་གི་མེད་པ་བ་གི་མེད་པ་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་ཛ་དྲག་གནས་ཚུལ་འདི་འདྲ་ལྷག་བསྡད་ཀྱི་ཡོད་རེད་བ། ང་ཚོ་གི་མི་རིགས་ཀྱི་གནད་དོན་དེ་ཛ་དྲག་ཇེ་རུ་ཇེ་རུ་འགྲོ་བསྡད་ཀྱི་ཡོད་རེད་བ། གལ་སྲིད་དེ་ཚོ་གི་བ་གི་འདང་གི་ཡོད་པ་ཡིན་ན་ང་ཚོ་གི་མི་རིགས་ཀྱི་གནས་ཚུལ་གི་ཛ་དྲག་འདི་ཛ་དྲག་ཆེ་རུ་འགྲོ་མ་རེད། མར་ཆུང་རུ་འགྲོ་གི་རེད། བོད་ནང་གི་གནས་སྟངས་དེ་ཡར་རུ་འགྲོ་གི་རེད། དེ་འགྲོ་གི་མ་འདུག་བ། ལྡོག་ཕྱོགས་འགྲོ་བསྡད་དགོས་བ། དེ་ག་རེ་བྱས་ནས་བ་གི་ཡོད་མ་རེད་ཟེར་ན་ང་ཚོ་གི་ད་ལྟ་གི་གནད་དོན་འདི་སྔ་མ་ནང་བཞིན་གྱི་རྒྱུན་བསྲིངས་ནས་འགྲོ་བསྡད་པ་ཡིན་ན་འདི་འགྲིག་གི་མི་འདུག་ཟེར། དེ་ཡིན་དུས་ཙམ་པ་ད་དེ་སྔ་མ་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད་དེ། མཇུག་འབྲས་ཡོད་ན་རེད་མེད་ན་རེད་དེ་འདྲ་འགྲོ་གི་ཡིན་ཟེར་ན་ད་དེ་ལྐུགས་པ་ཨུ་ཚུགས་ཀྱི་གནད་དོན་ཅིག་རེད་མ་གཏོགས་གང་ཡང་མ་རེད། ལྐུགས་པ་ཨུ་ཚུགས་ཀྱི་འགྲོ་བསྡད་ནས་དངོས་ཡོད་གནས་སྟངས་དང་མཐུན་མ་ཤེས་མཁན། དེ་ནས་སྲིད་ཇུས་འཕོ་འགྱུར་གཏོང་དགོས་ན་རེད། མི་རིགས་ཀྱི་ཅི་ཟེར་དགོས་རང་དབང་འཐབ་རྩོད་ཀྱི་ལས་འགུལ་འགྱུར་བ་གཏོང་ནས་རང་དབང་འཐབ་རྩོད་ལ་རྒྱལ་ཁ་ཐོབ་ཐུབ་ཡག་གི་གནད་དོན་དེ་འདྲ་ལ་བསམ་བློ་གཏོང་མ་ཐུབ་ཡ། སྔ་མ་ཅིག་བརྒྱུད་ལམ་ཅིག་ཡོད་རེད། སྲོལ་ལུགས་ཅིག་ཡོད་རེད། འདི་གི་ཐོག་ནས་ལས་འགྲོ་ན་རེད་མ་འགྲོ་ན་རེད་ངེས་པར་དུ་འགྲོ་དགོས་ཡ་ཟེར་ཏེ་དེ་བཤད་དེ་དེ་གི་ཐོག་ལ་ལྐུགས་པ་ཨུ་ཚུགས་བྱས་ནས་འགྲོ་བསྡད་པ་ཡིན་ན་དེ་རང་ཉིད་རང་གི་མགོ་སྐོར་གཏོང་རྒྱུ་དང་རང་ཉིད་རང་གི་རྐང་པ་ལ་རང་ཉིད་ཀྱིས་རྡོ་གཞུས་པ་ཞིག་མ་གཏོགས་གཞན་པ་གང་ཡང་མེད་པ་མ་ཟད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་ཤིག་དང་འདི་གི་ཐོག་ནས་ང་ཚོ་རྒྱུན་ལྡན་ནང་བཞིན་གྱི་ནམ་རྒྱུན་ནང་བཞིན་གྱི་ད་ག་རང་འགྲོ་གི་ཡིན་སྒུག་བསྡད་ཀྱི་ཡིན་ཟེར་ན་ང་ཚོ་འཆི་ཡ་དེ་ག་དུས་ཡོང་གི་རེད་དེ་སྒུག་བསྡད་ཡ་གི་གནད་དོན་ཞིག་རེད་མ་གཏོགས་མི་རིགས་ཀྱི་རང་དབང་གི་འཐབ་རྩོད་ལ་རྒྱལ་ཁ་ཐོབ་རྒྱུ་གི་གནད་དོན་དེ་སྒུག་བསྡད་པ་ཞིག་ཆགས་ཀྱི་ཡོད་མ་རེད། དེ་ངེས་པར་དུ་ཧ་གོ་ཐུབ་ཡ་གི་གནད་དོན་ཞིག་ཆགས་ཀྱི་འདུག་ཟེར། དེ་ཡིན་ཙང་པ་ད་དེ་ད་རེས་རང་ཉིད་བོད་མི་ཅིག་ཡིན་པ་དང་ལྷག་པར་དུ་དེ་རིང་ཁ་ཚོགས་གནས་སྤོ་དེ་ཧ་ལས་པ་གི་ད་ང་ཚོ་བོད་མི་ཡོངས་རྫོགས་ཟེར་ན་མི་རིགས་ཀྱི་མི་བདེ་བའི་ཕྱོགས་ཀྱི་མཚམས་ཀྱི་ནས་གཅིག་ཏུ་སྒྲིལ་ནས་བོད་སྤྱི་དང་མི་རིགས་སྤྱི་དང་ངོ་བོ་སྤྱི་དང་འཐབ་རྩོད་སྤྱི་དང་བླ་མ་སྤྱི་དང་ཟེར་རྒྱུ་གི་གནད་དོན་འདི་འདྲ་ལྟ་བུ་གཅིག་ནས་ལས་འགུལ་གཞི་རྒྱ་ཆེན་པོ་འདི་འདྲ་སྤེལ་ཡོང་དུས་བོད་མི་གཅིག་གི་ཡིན་པའི་ཆ་ནས་སེམས་འགུལ་ཧ་ཅང་ཐེབས་པ་དང་ལྷག་པར་དུ་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་ང་ཚོ་བཙན་བྱོལ་གཞུང་གི་ཡིན་ན་དེ་དང་འབྲེལ་བའི་གི་ད་ངོ་རང་དབང་འཐབ་རྩོད་ཀྱི་ལས་འགུལ་གྱི་བར་ཞིག་འདི་ལྟ་བུ་བསྡད་བསྡད་པ་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཡག་གི་གནད་དོན་ཞིག་རེད་འདུག་ཟེར་ཏེ་རྒྱུ་མཚན་དང་གནས་ལུགས་ག་བ་ཅིག་ལ་བལྟ་བ་ཡིན་ན་ད་དེ་འདྲ་ཅིག་ཡོང་གི་འདུག་ཟེར། དེ་ཡིན་ཙང་པ་ད་དེ་ངེས་པར་དུ་ང་ཚོ་ལས་འགུལ་དེ་སྤེལ་ཐུབ་དགོས་རྒྱུ་ལ་བཀའ་སྤྱི་གཉིས་ཀྱིས་ངེས་པར་དུ་སྣེ་ཁྲིད་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད་འདུག་ཟེར་ནས་དེ་སོ་སོ་གི་ད་ཅི་ཟེར་གི་རེད། བོད་མི་རིགས་དང་རྒྱལ་ཁབ་ལ་ཤ་ཚ་སྙིང་ཉེ། དངོས་གནས་དྲང་གནས་ཀྱི་ཅིག་ཅི་ཟེར་གི་རེད་ད། ཅིག་ལྷག་བསམ་རྣམ་དག་མི་རིགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་ཅིག་རེ་སྐུལ་དང་། བཀའ་སྤྱི་གཉིས་ཀྱི་ནང་ངེས་པར་དུ་བསམ་གཞིག་བྱེད་དགོས་པའི་སྐུལ་མ། ད་གང་ལྟར་དེ་འདྲ་ཅིག་ཡིན་ཟེར་ན་མི་རིགས་ཀྱི་མི་བདེ་བའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ཡིན་ཙང་པ་ནི་ཅི་ཟེར་གི་རེད་ཅིག་དེ་དང་འབྲེལ་བའི་གི་ཨ་ནི་ད་ང་ཚོ་སྲིད་གཞུང་གི་ཡིན་ན་དངོས་གནས་དྲང་གནས་ཀྱི་བསམ་གཞིག་བྱེད་དགོས་ཡ་དང་། དེ་ནས་ལས་འགུལ་དེ་ད་ཅིག་སྣེ་ཁྲིད་ནས་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་སྲིད་གཞུང་ཅིག་ཡིན་པའི་ཆ་ནས་དམིགས་དོན་བཟང་པོ་ཅིག་བྱེད་ཐུབ་རྒྱུ་གི་སྣ་དེ་འདྲ་ཅིག་ཁྲིད་ཐུབ་དགོས་རྒྱུ་དེ་ཧ་ཅང་གི་དགེ་མཚན་ཆེ་བ་དང་ཁ་ཚ་དགོས་གཏུགས་ཀྱི་གནད་དོན་ཅིག་ཡིན་པ་ཅིག་རེད་འདུག་ཟེར་ནས་དེ་འདྲ་གི་ཐོག་ནས་ཞུ་རྒྱུ་ཡིན། དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུགས་གནས་ཚུལ་སོང་ང་ཚོ་མཉམ་དུ་ཡང་གནས་ཚུལ་འདི་འདྲ་གི་ཐོག་ལ་ལྟ་བ་ཡིན་ན་ཏན་ཏན་གྱི་ང་ཚོ་གི་བསམ་བློ་གཏོང་དགོས་རྒྱུ་དང་། ཨ་ནི་ཅིག་ང་ཚོ་གི་ལས་འགུལ་སྤེལ་རྒྱུ་དེ་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཡོད་རེད་བསམ་བསམ་དེ་འདྲ་ཅིག་ཡོད། དེ་འདྲ་ཡིན། ཐུགས་རྗེ་ཆེ།